ཞེས་བྱ་བའི་དེ་ཉིད་ལས། ད་ལེའུ། བརྒྱད་པ་བསམ་གཏན་གྱི་ལེའུ། བཤད་པའི་སྐབས་སུ་བསམ་གཏན། མཚམས་སྦྱར་བའི་སྒོ་ནས་མདོར་བསྟན་པ་དང་། བསམ་གཏན་གྱི་རྒྱུ་ཚོགས་རྒྱས་པར་བཤད་པ། བསམ་གཏན་སྒོམ་ཚུལ་དངོས་བཤད་པ་ཟེར་གསུམ་ཡོད་པ་ལས། ད་རྩ་དང་པོ་གཉིས་པོ་གོང་དུ་སོང་ནས་རྩ་བའི་ས་བཅད་གསུམ་པ། བསམ་གཏན་སྒོམ་ཚུལ་དངོས་བཤད་པ་ཟེར་དེ་རེད། ད་དེ་ལ་ཡང་མཚམས་སྦྱར་བའི་སྒོ་ནས་མདོར་བསྟན་པ་དང་། ཇི་ལྟར་སྒོམ་ཚུལ་རྒྱས་པར་བཤད་པ་སྟེ་རྣམ་པ་གཉིས་ཡོད་པ་ལས། ད་དང་པོའི་དབང་དུ་བྱས་ནས། དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཞེས་བྱ་བ་སྟེ། ད་བསམ་གཏན་གྱི་རྒྱུ་ཚོགས་གོང་དུ་ཇི་སྐད་བཤད་པའི་དེ་ལ་སོགས་པ་རྣམ་པའི་རྣམ་པ་ཡིན། རྣམ་པར་ཟེར་ན་སེམས་ལ་དྲན་པ་བྱས་ནས། དེ་ལྟ་བུའི་གི་གོང་དུ་བསམ་གཏན་གྱི་རྒྱུ་ཚོགས་གཙོ་བོ་འཇིག་རྟེན་སྤང་བ་དང་། དེ་ནས་རྣམ་རྟོག་དོར་བ་ཟེར་ནས་གཉིས་རེད། དེ་ཡིན་དུས་འཇིག་རྟེན་སྤང་དགོས་པའི་གི་རྒྱུ་མཚན་མ་སྤངས་པའི་ཉེས་དམིགས། དེ་ནས་རྣམ་རྟོག་ཟེར་གྱི་དེ་འཁྲུལ་བ་ཡིན་པ། དེ་ཡང་དེ་ནས་སྤང་དགོས་པ། ད་གོང་དུ་རྒྱུ་མཚན་རིགས་པའི་རྣམ་གྲངས་མང་པོ་ཞིག་གི་སྒོ་ནས་བཤད་པ་རེད། དེ་སོགས་ཀྱི་དྲན་པ་བྱས་ནས་དེ་ལ་སོགས་པའི་རྣམ་པ་ཡིན། དེ་ནས་དྲན་པའི་སྒོ་ནས་དབེན་པའི་ཡོན་ཏན་བསམ་པ་བྱས་ནས་རེད་བ། ད་བསམ་གཏན་སྒོམ་པ་ལ་གནས་དབེན་པ་ཞེས་བྱ་བ་ཞིག་ཡོད་དགོས་ཀྱི་ཡོད་རེད། དེ་བྱེད་དུས་གནས་དབེན་པ་ལ་ཡོན་ཏན། ད་ལྟ་གོང་དུ་སྐལ་ལྡན་ཟླ་བའི་ཙན་དན་གྱིས་ཟེར་བའི། ཡངས་པའི་རྡུལ་ལ་ཁང་བཟང་ཉམས་དགའ་བ། སྒྲ་མེད་ཞི་བའི་ངང་ལ་གཡོ་བ་ཡི། གཞན་ལ་ཕན་འདོད་སེམས་ཤིང་ཁྱབ་པ་བྱེད་ལ་སོགས་པ་དང་། དེ་ནས་དབང་པོས་ཀྱིས་ཀྱང་དེ་རྙེད་དཀའ་ཟེར་ནས་དེ་འདྲའི་གི་ད་ས་གནས་དབེན་པའི་གི་ཡོན་ཏན་མང་པོ་ཅིག་གསུངས་པ་རེད། སྒོམ་རྒྱབ་ས། འོ་དེ་འདྲའི་གི་ད་ས་དབེན་པའི་གི་ཡོན་ཏན་དྲན་པ་བྱས། རྣམ་རྟོག་དང་དེ་ནས་འདུ་འཛི་གི་ཉེས་དམིགས་དྲན་པ་བྱས་ནས། དེ་ནས་རྣམ་རྟོག་ཉེ་བར་ཞི་བ་དང་བྱང་ཆུབ་སེམས་ནི་བསྒོམ་པར་བྱ། རྣམ་རྟོག་ཉེ་བར་ཞི་བའོ། རྣམ་རྟོག་མེད་པར་བྱས་ནས་དེ་ནས་བྱང་ཆུབ་སེམས་སྒོམ་དགོས་པ་ཡིན་ཞེས། ད་འདི་སྒོམ་ཚུལ་རྒྱས་པར་བཤད་པ་རེད། གཉིས་པ་དེ། འདི་ད་ཞི་གནས་ཀྱི་ཞི་གནས་འམ་ཏིང་ངེ་འཛིན་སྒོམ་པ་བཤད་ཀྱི་རེད། མ་ཡིན་པ། ད་ཞི་གནས་སྒོམ་པའི་རྒྱུ་ཚོགས་དེ་ལ་གོང་དུ་འདི་ནི་མང་པོ་ཞིག་བཤད་སོང་བ། འཇིག་རྟེན་དོར་དགོས་པ། རྣམ་རྟོག་སྤང་དགོས་པ་ལ་སོགས་པ། ད་ཞི་གནས་འོ་ན་དེ་འདྲའི་གི་ཞི་གནས་ཀྱི་རྒྱུ་ཚོགས་བསྒྲུབས་ནས་སྒོམ་རྒྱུ་གི་ད་ཏིང་ངེ་འཛིན། འོ་ག་རེ་རེད་ཟེར་ན། འདིའི་སྐབས་སུ་ཏིང་ངེ་འཛིན་ཟེར་གྱི་དེ་ད་བྱང་ཆུབ་སེམས་དཔའི་གི་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་སྒོམ་པ་ཟེར་གྱི་དེ་རེད། སྤྱིར་བཏང་ཞི་གནས་དེ་ལ་ཞི་གནས་དང་ལྷག་མཐོང་ཟེར་ནས་ཡང་ཞི་གནས་ཁག་ཡོད་རེད། ཏིང་ངེ་འཛིན་སྒོམ་པ། སྒོམ་ཚུལ། ཡིན་ནའང་འདིའི་སྐབས་སུ་སྒོམ་ཡ་དེ་བྱང་ཆུབ་སེམས་སྒོམ་ཡ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས། ད་བྱང་ཆུབ་སེམས་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་ཟེར་གཉིས་ཡོད་རེད་བ། འདི་ཀུན་རྫོབ་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་པ་དང་བརྗེ་བ་སྒོམ་པ་ཟེར། འོ་དེ་རེད། བདག་གཞན་མཉམ་པ་སྒོམ། བདག་གཞན་བརྗེ་བ་སྒོམ། ད་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཡོད་ན་མེད་ན། བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་ནས་ད་ཉམས་ལེན་བྱེད་དགོས་ཡ། ལག་ལེན་བསྟར་དགོས་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། ད་ཡོད་ན་མེད་ན་འདི་རེད། བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་བརྗེ་བ་སྒོམ་ཚུལ་ཟེར་གྱི་དེ། འོ་དེ་རེད། དེ་ཡིན་དུས་དང་པོ་བདག་གཞན་མཉམ་པ་སྒོམ་ཚུལ་རེད། བདག་གཞན་མཉམ་པ་སྒོམ་ཚུལ་དེ་ལ་མདོར་བསྟན་རྒྱས་བཤད་གཉིས་ཡོད་པ་ལས་དང་པོ་མདོར་བསྟན་པ་ནི་ཟེར། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་བྱ་བ་སྟེ། ད་བདག་དང་གཞན་དུ་མཉམ་པ་ཟེར་ན་བདག་བདེ་བ་འདོད་པ་བཞིན་དུ་གཞན་ལ་ཡང་བདེ་བ་སྒྲུབ་ཐུབ་ཐབས་བྱེད་རེད་བ། བདེ་བ་སྒྲུབ། རང་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་གྱི་སྡུག་བསྔལ་དེ་ཡང་རང་གིས་སྤང་ཐབས་བྱེད། ད་མཉམ་པ་ཟེར་ན་གཅིག་པ་བྱས་ནས། སོ་སོ་ལ་ག་རེ་དགོས་ཀྱི་འདུག་ན་དེ་གཞན་ལ་ཡང་དེ་འདྲ་བྱས་ནས་ཕན་བཏགས། སོ་སོ་ལ་མ་དགོས་ཡ་གང་འདུག་ན་དེ་གཞན་ལ་ཡང་མི་འབྱུང་ཡག་གི་ཐབས་ཤེས་བཏང་། འོ་དེ་འདྲ་བྱེད་དགོས་ཀྱི་རེད་ཟེར། མཉམ་པ་ཟེར་ན་དང་པོ་ཉིད་དུ་འབད་དེ་དགོས། ད་དང་པོ་བདག་གཞན་བརྗེ་བ་དང་བདག་གཞན་མཉམ་པ་གཉིས་ཀྱི་ནང་ནས་བྱང་ཆུབ་སེམས་དཔའ་ལས་དང་པོ་པ་ཡིན་ན་དང་པོ་བདག་གཞན་མཉམ་པ་སྒོམ་དགོས་རེད། དེ་ནས་བདག་གཞན་བརྗེ་བ་སྒོམ། བདག་གཞན་བརྗེ་བ་ཟེར་གྱི་དེ་དཀའ་ལས་ཁག་ཡོད་རེད། བདག་གཞན་མཉམ་པ་དེ་དེ་ལས་བཏུས་ནས་དཀའ་ལས་སླ་ཡོད་རེད། དེ་ཡིན་དུས་དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། དེ་ཡིན་དུས། མཉམ་པ་བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཟེར། བདག་དང་གཞན་དུ་མཉམ་པ་དེ། བདེ་སྡུག་མཉམ་པ། གཅེས་འཛིན་མཉམ་པ། དེ་ག་ནང་བཞིན་གྱི་བླང་དོར་སྤང་བླང་མཉམ་པ་དགོས་ཀྱི་རེད། ད་དེའི་རྒྱུ་མཚན་ག་རེ་ཟེར་ན་བདེ་དང་སྡུག་བསྔལ་མཉམ་པས་ན་ཟེར་དུས་རང་བདེ་བ་འདོད་པ་བཞིན་དུ་གཞན་ཡང་བདེ་བ་འདོད་མཁན་རེད། རང་གི་སྡུག་བསྔལ་མི་འདོད་པ་བཞིན་དུ་གཞན་གྱི་སེམས་ཅན་གཞན་རྣམས་ཀྱིས་ཀྱང་སྡུག་བསྔལ་མི་འདོད་མཁན་རེད། དེ་ཡིན་དུས་ཐམས་ཅད་བདག་བཞིན་དུ་བསྲུང་བར་བྱ་ཞེས། རང་བདེ་བ་འདོད་པ་བཞིན་དུ་སྡུག་བསྔལ་མི་འདོད་པ། འོ་ཐབས་ཤེས་བཏང་བ་ནང་བཞིན་གྱི་གཞན་ལ་ཡང་བདེ་བ་ཐོབ་ཐབས་སྡུག་བསྔལ་མི་འབྱུང་བ་དེ་འདྲའི་གི་ཐབས་ཤེས་བཏང་དགོས་ཀྱི་རེད་གསུངས་པ། འདི་མདོར་བསྟན་པ་རེད། ད་རྒྱས་བཤད་ཅིག་གི། ད་རྒྱས་བཤད་དེ་ལ་ལག་པ་ལ་སོགས་དབྱེ་བ་རྣམས་མང་ཡང་། ཡོངས་སུ་བསྲུང་བྱ་ལུས་སུ་གཅིག་པར་བལྟ། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་གཞན་བདེ་བའི་འདོད་མཉམ་གཅིག་ཅེས་བྱ་བ་སྟེ། དཔེར་ན་སོ་སོ་གི་ལག་པ་ཡིན་ན་རེད་བ། ལག་པ་གཡས་པ་དང་གཡོན་པ། རྐང་པ་གཡས་པ་དང་གཡོན་པ། མགོ་ལ་སོགས་པ་ད་ཅིག་སོ་སོ་ལ་ཡན་ལག་གི་དབྱེ་བ་མང་པོ་ཡོད་རེད་བ། ལག་པ་ལ་སོགས་པ་དབྱེ་བ་མང་པོ་ཡོད་ན་ཡང་ཡོངས་སུ་བསྲུང་བྱ་ལུས་སུ་གཅིག་པ་དག་ཟེར། ཚང་མ་དེ་ད་སོ་སོ་གི་ལུས་ཟེར་ནས་གཅིག་ཏུ་འཛིན་ནས་བསྲུང་བྱ་ཡིན་པར་འདོད་ཀྱི་རེད་ཟེར། ད་ལག་པ་ཡིན་ན་རེད། རྐང་པ་ཡིན་ན་རེད། ག་རེ་ཡིན་ན་སྡུག་བསྔལ་མི་འབྱུང་ཡ། བདེ་བ་ཐོབ་ཡ། སྐྱིད་པོ་ཡོང་ཡ་དེ་འདྲ་ཅིག་གི་ད་མི་སུ་ཡིན་ན་ཡང་ཐབས་ཤེས་བཏང་ནས་འགྲོ་གི་ཡོད་རེད་བ། སོ་སོ་གི་ལུས་ཀྱི་ཆ་ཤས་གང་ཡིན་ན་ཡང་དེ་ལས་ཅིག་སྡུག་བསྔལ་མི་འབྱུང་ཡ། ལུས་དེ་ཡག་པོ་ཡོང་ཡ་དེ་འདྲ་བྱས་ནས་ཞེན་གྱི་ཡོད་རེད། དེ་ཡིན་དུས་ལག་པ་ལ་སོགས་དབྱེ་བ་རྣམས་མང་པོ་ཡོད་ན་ཡང་ལུས་ཟེར་ནས་གཅིག་ཏུ་འཛིན་ནས་བདེ་བ་ཐོབ་ཡ་དང་སྡུག་བསྔལ་སྤང་ཡ། འོ་དེ་འདྲ་བྱེད་ཀྱི་ཡོད་ན་ཟེར། ཡོངས་སུ་བསྲུང་བ་ལུས་སུ་གཅིག་པ་ལྟར། དེ་བཞིན་དུ་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་གཞན་བདེ་བ་འདོད་མཉམ་གཅིག། དེ་བཞིན་དུ་འགྲོ་བ་སེམས་ཅན་གཞན་ལུས་མ་འདྲ་བ་མ་འདྲ་བ་ཡོད་རེད་དེ། ཡིན་ན་ཡང་གཅིག་གྱུར་ཡིན་པ་འདྲ་བོ་དེ་ག་རེ་རེད་ཟེར་ན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། དེ་འདྲ་བྱེད་དུས་ད་ལག་པ་ལ་སོགས་པ་དབྱེ་བ་མང་པོ་ཡོད་ན་ཡང་ཐམས་ཅད་དེ་ནི་བདེ་པོ་ཡོང་ཡ་དང་སྡུག་བསྔལ་མི་འདོད་པ་བཞིན་དུ། ཨ་ནི་སེམས་ཅན་གཞན་ལུས་མ་འདྲ་བ་སོ་སོ་ཡོད་ན་དེ་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་གཅིག་གྱུར་བྱས་ནས། གཅིག་གྱུར་བྱས་ནས་བདེ་བ་ཐོབ་ཐབས་དང་སྡུག་བསྔལ་སྤོང་ཐབས་བྱེད་དགོས་ཀྱི་རེད་གསུངས། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟར་འོང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར་ཡང་། དེ་ལྟར་འོང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་བཟོད་པར་དཀའ། ཞེས་བྱ་བ་སྟེ། ད་དེ་གསུངས་པ་རེད། ད་དཔེར་ན། སོ་སོ་གི་ལུས་ཡིན་ན་ཟེར་བ། སོ་སོ་གི་ལུས་ལག་པ་རྐང་པ་ཡིན་ན་དེ་ཚོ་དེ་དབྱེ་བ་མང་པོ་ཡོད་ན་ཡང་ང་རང་གི་བདག་ཏུ་འཛིན་པ་ཞིག་ངའི་གི་ལག་པ་ངའི་གི་རྐང་པ་ངའི་མགོ་ཟེར་ནས་བདག་ཏུ་འཛིན་གི་ཡོད་རེད་བ། དེ་འདྲའི་འཛིན་པའི་རྒྱུ་མཚན་གྱི་སྒོ་ནས་ཨ་ནི་སོ་སོ་གི་ལུས་གཅིག་གྱུར་ཚང་མ་ལ་བདེ་བ་ཐོབ་ཐབས་དང་སྡུག་བསྔལ་སྤང་ཐབས་དེ་འདྲའི་བྱེད་ཐུབ་ཀྱི་ཡོད་རེད་བསམ། ཡིན་ན་ཡང་། གཞན་གྱི་སེམས་ཅན་གཞན་གྱི་ལུས་དེ་ངའི་གི་བདག་ཏུ་འཛིན་གྱི་ཡོད་མ་རེད་བ། ང་རང་གི་ལུས་ཡིན་བསམ་གྱི་ཡོད་མ་རེད་བ། དེ་འདྲའི་མི་བསམ་དུས་གཞན་གྱི་སྡུག་བསྔལ་དེ་ངས་གི་སྤང་ཐུབ་ས་མ་རེད་འདྲ་བོ་དེ་འདྲའི་བསམ་ན་ད་འདི་བཤད་གི་རེད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་ཀྱང་། གལ་ཏེ་རང་གི་སྡུག་བསྔལ་དེ་གིས་ང་ལ་སྡུག་བསྔལ་ལུས་ལ་སྡུག་བསྔལ་ཡོད་ན་དེས་གང་ཟག་གཞན་པ་དེ་ལ་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད། གནོད་པ་བྱེད་ཀྱི་མ་རེད་བ། སོ་སོ་སྡུག་བསྔལ་དེ་སོ་སོ་གིས་མྱོང་དགོས་ཀྱི་ཡོད་རེད་བ། དེ་ལྟར་འོང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་འདྲ་ཡིན་ན་ཡང་། དེ་ལྟར་འོང་དེ་དག་སྡུག་བསྔལ་ཏེ། དཔེར་ན། རང་གི་སྡུག་བསྔལ་དེ། དེ་འདྲ་ཡིན་ན་ཡང་རང་གི་སྡུག་བསྔལ་དེ་གིས་གཞན་ལ་གནོད་ཀྱི་མེད་ན་ཡང་། རང་གི་སྡུག་བསྔལ་དེ་ལ་མི་བཟོད་པ་ཞིག་རེད། རང་གི་སྡུག་བསྔལ་བྱས་ན་བཟོད་མ་ཐུབ་པ་དཀའ་ལས་ཁག་པོ་ད་དེ་སྤང་དགོས་ཀྱི་འདུག་བསམ་བསམ་གྱི་བསམ་བློ་ཅིག་ཁོ། རང་བཞིན་གྱིས་ཡོང་གི་རེད་བ། འོ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་དེ་བཞིན་གཞན་གྱི་སྡུག་བསྔལ་དག། བདག་ལ་འབབ་པར་མི་འགྱུར། དེ་བཞིན་དུ་གཞན་མི་གཞན་དག་ཅིག་ལ་སྡུག་བསྔལ་མྱོང་གི་ཡོད་ན་དེ་སྡུག་བསྔལ་དེ་རང་ལ་བབ་གི་མེད་ན་ཡང་། མི་གཞན་དག་དེ་དེ་ལྟར་འོང་བདག་དེ་སྡུག་བསྔལ་ཏེ། བདག་ཏུ་ཞེན་པས་བཟོད་པར་དཀའ། དེ་བཞིན་དུ་གཞན་གང་ཟག་གཞན་དེར་བདག་ཏུ་འཛིན་པ་ཡིན་ན་ཟེར། རང་དུ་ད་དཔེར་ན། གཞན་ལ་ཕན་པ་བྱེད་དགོས་བསམ་ནས་བཅོས་མ་མ་ཡིན་པའི་གི་གཞན་ལ་སྙིང་རྗེ་དང་བྱམས་པ་དེ་འདྲ་ཅིག་ཡོད་ན། མི་གཞན་དག་ལ་སྡུག་བསྔལ་མྱོང་གི་ཡོད་ན་ཨོ་ད་དེ་སྡུག་བསྔལ་དེ་ང་རང་ལ་མྱོང་བ་ནང་བཞིན་གི་ད་བཟོད་མ་ཐུབ་པ་གི་སེམས་ཁྲལ་དང་། དེ་ནས་ཅིག་ཁོ་ལ་སྡུག་བསྔལ་བསལ་ཐབས་ཀྱི་ཕར་བསལ་དགོས་ཀྱི་འདུག་སྡུག་བསྔལ་དེ་མེད་པ་བཟོ་ག་འདྲ་ཅིག་བྱེད་དགོས་ཀྱི་འདུག་བསམ་བསམ་གི་བསམ་བློ་ཡོང་གི་ཡོད་རེད། འོ་དེ་ཟེར་གི་རེད། དེ་ལྟར་འོང་དེ་དག་སྡུག་བསྔལ་ཏེ། བདག་ཏུ་ཞེན་པས་བཟོད་པར་དཀའ། ད་འདི་དཔེར་ན་འདི་འདྲ་ཅིག་རེད་བ། སོ་སོ་གི་སྤུན་ཀྱག་དང་དེ་ནི་སོ་སོ་གི་ཕ་མ་འདྲ་བོ་ཅིག་ཡིན་ན། ད་དེ་ན་ཚ་གིས་ན་ནས་རེད་བ། སྡུག་བསྔལ་ཆེན་པོ་ཅིག་མྱོང་གི་ཡོད་ན་དེ་སྡུག་བསྔལ་དེ་ཕར་ག་འདྲ་ཅིག་བསལ་དགོས་ཀྱི་འདུག་བསམ་བསམ་གི་སོ་སོ་ལ་བཟོད་མ་ཐུབ་པ་བསམ་བློ་ཡོང་གི་ཡོད་རེད་བ། དེ་ཡོང་བའི་རྒྱུ་མཚན་ག་རེ་རེད་ཟེར་ན། སོ་སོ་ཕ་མ་དང་སྤུན་ཀྱག་དེ་ཚོ་བདག་ཏུ་འཛིན་ནས། སོ་སོ་གི་བདག་ཏུ་འཛིན་ཟེར་ནས་ངའི་གི་དགའ་ས་དང་ངའི་གི་གཉེན་དང་། ངའི་གི་དེ་ནས་ཅིག་ལྟ་ ལྟ་སྐྱོང་བྱེད་དགོས་ས་ཡོད་རེད་བསམ་ས་དེ་འདྲའི་གི་ཞེན་པ་ཅིག་ཡོད་དུས། རང་བཞིན་གྱིས་དེ་འདྲའི་གི་ཞེན་པ་ཡོད་ས་སོ་སོ་གི་དགའ་ས་གི་མི་དེ་ན་ཡོང་ན། ལམ་སང་སོ་སོ་ལ་དེ་ནི་དཔེ་དཀའ་ངལ་སེམས་ལ་མི་བཟོད་པ་སྡུག་བསྔལ་འཕྲད་ནི་རེད་བ། ད་ཁོ་ང་ལུས་ལ་ན་ཚ་དེ་ཡོང་གི་ཡོད་མ་རེད་དེ། ཁོ་ན་གི་ཡོད་ན་ཁོ་ན་ཚ་དེ་ང་རང་གི་ལ་དཔེ་ན་བ་ནང་བཞིན་གི་སེམས་ལ་དཀའ་ངལ་འཕྲད་ནས། ད་ཕ་གི་ན་ཚ་དེ་ཕར་བཅོས་ཐུབ་ན་ཅི་མ་རུང་བསམ་བསམ་གི་བསམ་བློ་ཡོང་གི་ཡོད་རེད་བ། འོ་དེ་ག་ནང་བཞིན་གི་ད་སེམས་ཅན་ཐམས་ཅད་ལ་ཐམས་ཅད་ལ་དེ་འདྲའི་གི་སོ་སོ་གི་ཕ་མ་ནང་བཞིན་གི་བརྩེ་བ་སྙིང་རྗེ་ཞིག་ཤེས་ཐུབ་ན། ད་སེམས་ཅན་སུ་འདྲ་ཞིག་ཡིན་ན་སུ་འདྲ་ཞིག་ན་ཚ་ན་འོང་གི་ཡོད་ན། འོ་འདི་ཡང་ད་ན་ཚ་དེ་མེད་པ་བཟོ་ཐུབ་དགོས་ཀྱི་འདུག་བསམ་ནས་དཔེ་བཟོད་མ་ཐུབ་པའི་གི་སེམས་ཁྲལ་ཡོང་གི་རེད། དེ་ག་ནང་བཞིན་གི་སོ་སོ་དགའ་ས་གི་ཕ་མ་དང་སྤུན་ཀྱག་དེ་ཚོ་སྐྱིད་པོ་དང་དགའ་པོ་དེ་འདྲ་ཡོང་ན་སོ་སོ་དགའ་གི་རེད་བ། དེ་ག་ནང་བཞིན་སེམས་ཅན་གཞན་སུ་འདྲ་ཞིག་ཡིན་ན་ཡང་དེ་ལས་དགའ་པོ་དང་སྐྱིད་པོ་ཡོང་ན། དགའ་བ་བྱེད་དགོས། ག་རེ་ཟེར་ན་ཕ་མ་ནང་བཞིན་གྱི་བརྩེ་བ་སྙིང་རྗེ་ཆེན་པོའི་གི་བདག་ཏུ་འཛིན་པ་ཡིན་ན། དེ་ནི་བདག་དང་གཅིག་པ་ང་རང་གཅིག་པོ་ང་རང་དང་འདྲ་བོ་གི་ད་གང་ལྟར་སྡུག་བསྔལ་སྤང་འདོད་དང་བདེ་བ་ཐོབ་འདོད། འོ་དེ་འདྲའི་བསམ་བློ་ཡོང་གི་ཡོད་རེད་གསུངས། བདག་ཏུ་ཞེན་པས་བཟོད་པར་དཀའ་ཞེས་བྱ་བ། འོ་དེ་གསུངས་ཡོད་རེད། ད་དཔེར་ན་གཞན་གང་ཟག་སུ་འདྲ་ཅིག་ཡིན་ན་ཡང་སྡུག་བསྔལ་དེ་གིས་རང་གནོད་ཀྱི་ཡོད་མ་རེད་དེ། གང་ཟག་དེ་བདག་ཏུ་འཛིན་པ་ཡིན་ན། བདག་ཏུ་ཞེན་པ་ཡིན་ན། ཨ་ནི་དེའི་གི་དབང་གིས་གང་ཟག་དེ་ལ་སྡུག་བསྔལ་བྱུང་སོང་ན་སྡུག་བསྔལ་དེ་རང་ལ་ན་བ་ནང་བཞིན་གྱི་བཟོད་པར་དཀའ་བ་གི་དེ་ནི་སེམས་ཁྲལ་དེ་འདྲ་ཡོང་གི་ཡོད་རེད། འོ་དེ་རེད། བདག་གིས་གཞན་གྱི་སྡུག་བསྔལ་བསལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པ་བྱ། སེམས་ཅན་ཡིད་ཀྱི་བདག་ལུས་བཞིན་ཟེར་ཡོད། བདག་གིས་གཞན་གྱི་སྡུག་བསྔལ་བསལ་ཟེར་དུས་བདག་རང་ཉིད་ཀྱིས་གང་ཟག་གཞན་གྱི་སེམས་ཅན་གཞན་རྣམས་ཀྱི་སྡུག་བསྔལ་བསལ་དགོས་ཀྱི་ཡོད་རེད། སྡུག་བསྔལ་བསལ་བའམ་སྡུག་བསྔལ་སྤང་སྡུག་བསྔལ་མེད་པ་བཟོ་བའི་ཐབས་ཤེས་གཏང་དགོས་ཀྱི་རེད་ཟེར། རྒྱུ་མཚན་ག་རེ་རེད་ཟེར་ན་སྡུག་བསྔལ་ཡིན་པའི་ཕྱིར་རེད་ཞེས་བྱ་བ། སེམས་ཅན་གཞན་རྣམས་ཀྱི་སྡུག་བསྔལ་ཆོས་ཅན་ང་གིས་བསལ་དགོས་པ་ཡིན་ཏེ་སྡུག་བསྔལ་ཡིན་པའི་ཕྱིར། དཔེར་ན་བདག་གི་སྡུག་བསྔལ་བཞིན་ཟེར་རྟགས་རོ་གོ་ན། དཔེར་ན་བདག་གི་སྡུག་བསྔལ་བཞིན། ངའི་གི་སྡུག་བསྔལ་ཡིན་ན། གང་སྡུག་བསྔལ་ཡིན་ན་བསལ་དགོས་པ་ཡིན་པས་ཁྱབ། བསལ་བྱའམ་སྤང་བྱ་ཡིན་པས་ཁྱབ། དཔེར་ན་བདག་གི་སྡུག་བསྔལ་བཞིན། ང་གི་སྡུག་བསྔལ་ཡིན་ན་ལུས་ཀྱི་སྡུག་བསྔལ་ཡོང་ན་དེ་ཁོ་བསལ་བྱ་ཡིན་པ་དེ་སྤང་བྱ་ཡིན་པ་དེ་སོ་སོ་གི་ད་ཅིག་རང་བཞིན་གྱིས་བློ་ལྷན་སྐྱེས་ཀྱི་ངོ་ལ་ཡོད་རེད་བ། ང་རང་ལ་སྡུག་བསྔལ་མ་བྱུང་ན་ཟེར། སྡུག་བསྔལ་བྱུང་ན་དེ་སྡུག་བསྔལ་དེ་ཕར་སྤང་ཐུབ་ན་ཟེར། ན་ཚ་འདྲ་བོ་ཞིག་ན་འོང་ན་ལམ་སང་ཕར་ན་ཚ་དེ་བཅོས་ཐུབ་ཡ། ཡར་དྲག་ཡག་གི་ཐབས་ཤེས་གཏང་དགོས་རེད་བ། འོ་དེ་ནང་བཞིན་གྱི་སེམས་ཅན་གཞན་སུ་འདྲ་ཅིག་གིས་ན་ཚ་ན་ནས་སྡུག་བསྔལ་བླངས་སོང་ན་དེ་སྡུག་བསྔལ་དེ་བསལ་དགོས་རེད། ག་རེ་ཟེར་ན་སྡུག་བསྔལ་རེད། དཔེར་ན་རང་གི་སྡུག་བསྔལ་བཞིན་ཟེར། བདག་གིས་གཞན་ལ་ཕན་པ་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ཡང་བདག་རང་ཉིད་ཀྱིས་སེམས་ཅན་གཞན་གཅིག་གི་ལ་ཕན་པ་སྒྲུབ་དགོས་པ་ཡིན་ཏེ། དེ་ནི་གཞན་ལ་ཕན་པ་སྒྲུབ་དགོས་པ་ཡིན་ཏེ་སེམས་ཅན་ཡིན་པའི་ཕྱིར་ཟེར། གང་སེམས་ཅན་ཡིན་ན་དེ་ལ་ཕན་བཏགས་དགོས་པའི་ཕྱིར། དཔེར་ན་རང་གི་ལུས་བཞིན། རང་གི་ལུས་བཞིན། འོ་དེ་གསུངས་པ་རེད། རང་། གང་ཚེ་བདག་གཞན་གཉིས་ཀ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བ་བརྩོན། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། ད་འདིར་དཔེར་ན་ནམ་རྒྱུན་ང་ཚོ་བློ་ལྷན་སྐྱེས་ཀྱི་ངོ་ལ་རང་ལ་བདེ་བ་ཐོབ་འདོད་ཀྱི་ཐབས་ཤེས་དང་སྡུག་བསྔལ་སྤང་ཐབས་བྱེད། གཞན་སྡུག་བསྔལ་ཙམ་བྱུང་ན་ཡང་དེ་ཙམ་གྱི་དོ་སྣང་མེད་པ་ཡོང་གི་རེད་བ། སོ་སོ་གི་འབྲེལ་བ་མེད་མཁན་གྱི་མི་གཅིག་གི་སྡུག་བསྔལ་ཡོང་ན་ཚ་ན་གི་ཡོད་ན་དེ་ལ་ཅིག་བཅོས་མ་མ་ཡིན་པའི་གི་སྙིང་རྗེ་གི་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། དེ་ག་ནང་བཞིན་གྱི་མི་གཞན་དག་སྐྱོ་པོ་འདྲ་བོ་བྱས་ནས་དེ་ལ་ཡང་ཅིག་ཕན་བཏགས་ཐབས་ཀྱི་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། དེ་འདྲ་བྱེད་དུས། ད་འདིའི་འཁོར་ཐབས་ཀྱི་བསམ་བློ་འདི་འདྲའི་བཏང་ཐུབ་དགོས་ཀྱི་རེད་གསུང་གི་རེད། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་རང་ཉིད་ཡིན་ན་རེད། གཞན་སེམས་ཅན་གཞན་ཡིན་ན་རེད། བདེ་བ་མི་འདོད་མཁན་སུ་གཅིག་ཡོད་མ། བདེ་བ་འདོད་པ་ཡིན་པ་གཅིག་མཚུངས་རེད། མཚུངས་པ་ལ་བདག་དང་ཁྱད་པར་ཅི་ཡོད་ན། དེ་ཁྱད་པར་ཡོད་པ་མ་ཡིན་པའི་རྒྱུ་མཚན་དེ་ཡིན་ཕྱིར་ན། གང་གི་ཕྱིར་བདག་གིས་བདེ་བ་སྒྲུབ་པར་བརྩོན། བདག་རང་ཉིད་ཀྱིས་རྒྱུ་མཚན་གང་གི་ཕྱིར་ན་བདག་གིས་སེམས་ཅན་གཞན་ལ་བདེ་བའམ་ཕན་པ་སྒྲུབ་པར་བརྩོན་དགོས་པ་ཡིན་ཞེས། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་རང་ཉིད་དང་གཞན་སེམས་ཅན་གཉིས་ཀ་སྡུག་བསྔལ་ན་ཚ་ལ་སོགས་པ་ལུས་ཀྱི་སྡུག་བསྔལ་ཡིན་ན་རེད། སེམས་ཀྱི་སྡུག་བསྔལ་ཡིན་ན་རེད། དེ་དག་ཐམས་ཅད་མི་འདོད་པ་ཡིན་པ་མཚུངས་པ་རེད། དེ་ཡིན་དུས་བདག་དང་ཁྱད་པར་ཅི་ཡང་མེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ལ་ཅི་ཡང་མེད། ཁྱད་པར་ཅི་ཡང་ཡོད་པ་མ་ཡིན་པས་ན། རྒྱུ་མཚན་གང་གི་ཕྱིར་ན་བདག་གང་ཕྱིར་གཞན། གང་ཕྱིར་གཞན་མིན་བདག་སྲུང་བྱེད། གང་ཕྱིར་ གཞན་མི་སྲུང་བ་བྱེད། བདག་སྲུང་བ་བྱེད་དེ། འོ་སྲུང་བ་བྱེད་མི་རུང་ཟེར་གཅིག་པ་རེད། ད་གང་ལྟར་རང་སྲུང་བ་བྱེད་པ་ནང་བཞིན་གྱི་གཞན་ཡང་སྲུང་དགོས་པ། རང་ལ་སྡུག་བསྔལ་མི་འདོད་པ་ནང་བཞིན་གྱི་གཞན་ལ་ཡང་སྡུག་བསྔལ་དེ་མེད་པར་བཟོ་བའི་གི་ཐབས་ཤེས་ཀྱི་སྟེང་བརྩོན་དགོས་པ་ཡིན་པ། འོ་དེ་གཅིག་མཚུངས། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་ཕྱིར་མི་སྲུང་། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་པའི་ཕྱིར་ན་དེ་ཅི་སྲུང་། ད་འདི་འདྲའི་བསམ་བློ་བཏང་ནས་རེད་བ། གལ་ཏེ་རང་གི་སྡུག་བསྔལ་དེ་གིས་རང་གིས་མ་བསྲུངས་ན་སོ་སོ་ལ་གནོད་ཀྱི་ཡོད་རེད། དཔེར་ན་སོ་སོ་ལ་ན་ཚ་འགོས་ཡོང་བསམ་ནས་སྲུང་བ་བྱེད་ཀྱི་རེད། དེ་མ་བསྲུངས་ན་ན་ཚ་དེ་གིས་སོ་སོ་ལ་སྡུག་བསྔལ་མྱངས་ཀྱི་ཡོད་རེད། ད་གཞན་ལ་ན་ཚ་ན་ན་ཡང་དེ་སྲུང་བ་བྱེད་ཐུབ་ས་མ་རེད། ག་རེ་ཟེར་ན་གཞན་གྱི་ན་ཚ་དེ་གིས་ང་རང་ལ་གནོད་ཀྱི་མི་འདུག་བ་ཟེར། ང་ལ་ཚུར་གནོད་ཐུབ་ཀྱི་མ་རེད། གལ་ཏེ་དེ་ལ་སྡུག་བསྔལ་བས། བདག་ལ་མི་གནོད་པའི་ཕྱིར་ན། གཞན་གྱི་ན་ཚ་ལ་སོགས་པ་ན་ན་ཡང་རང་ཉིད་ལ་ན་ཚ་དེ་གིས་མི་གནོད་པ་ཡིན་པའི་ཕྱིར་ན་དེ་གཞན་ལ་ན་ཚ་དེ་སྲུང་གི་མིན་ཞེས། གཞན་གྱི་སྡུག་བསྔལ་དེ་སྲུང་ཐུབ་ས་མ་རེད་འདྲ་བོ་དེ་འདྲས་བསམ་ན། བདག་ལ་མི་གནོད་ཕྱིར་ཡིས་མི་སྲུང་ཞེས་བྱ་བ་དེ་འདྲས་བསམ་ན། ད་འདི་དོགས་པ་བཀོད་ཀྱི་རེད། དེ་འདྲའི་གི་བསམ་བློ་ཡོང་གི་རེད་བ་ཞེ་དང་། ད་འདི་འདྲའི་དོགས་པ་བྱུང་དེ་ལ་ལན་རྒྱག་གི་རེད། འོ་ན་ཁྱོད་སོ་སོ་བློ་འཁྲུལ་ནས་ཅིག་བསམ་བློ་བཏང་སྟངས་མ་འདྲ་བ་རེད། དེ་རེད་མ་གཏོགས་དོན་དངོས་ཀྱི་ཐོག་ནས་དེ་ནོར་འཁྲུལ་རེད། བསམ་བློ་བཏང་སྟངས་དེ་རེད་བ། ག་འདྲ་རེད་ཟེར་ན། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་དེ་ཅི་སྲུང་ཞེས་བྱ་བ་དེ། འོ་ན་ཁྱོད་རང་དཔེར་ན་སང་ཉིན་གྱི་སྡུག་བསྔལ་ཡོང་རྒྱུ་དེ་གིས་དེ་རིང་གི་གནོད་ཀྱི་ཡོད་མ་རེད་བ། མ་འོངས་པའི་སྡུག་བསྔལ་ཟེར་གྱི་དེ། ང་རང་ལ་ད་སང་ཉིན་གྱི་སྡུག་བསྔལ་གྱི་དཀའ་ངལ་ཅིག་ཡོང་གི་ཡོད་ན། དེ་དཀའ་ངལ་དེ་གིས་དེ་རིང་གནོད་ཀྱི་ཡོད་མ་རེད། མ་འོངས་པ་རེད། སང་ཉིན་འབྱུང་འགྱུར་བ། དེ་ཡིན་དུས་འོ་ན་དེ་སྲུང་མི་དགོས་པར་ཐལ་ཏེ། ད་ལྟ་མི་གནོད་པའི་ཕྱིར་རེད་ཞེས་བྱ་བ། ད་ལྟ་གོང་དེ་བཤད་པ། གཞན་གྱི་སྡུག་བསྔལ་ཡོང་ན་ཡང་གཞན་གྱི་སྡུག་བསྔལ་དེ་གིས་ད་ལྟ་ང་ལ་གནོད་པ་བྱེད་ཀྱི་མི་འདུག་ང་ལ་གནོད་ཐུབ་ཀྱི་མི་འདུག་ང་རང་གི་སྡུག་བསྔལ་དེ་གིས་ད་ལྟ་ང་ལ་གནོད་ཀྱི་འདུག་དེ་ཡིན་དུས་ང་རང་སྡུག་བསྔལ་དེ་སྲུང་དགོས་པ། གཞན་གྱི་སྡུག་བསྔལ་དེ་སྲུང་གི་མིན་འདྲ་བོ་དེ་འདྲས་བསམ་ན། འོ་ན་དེ་ཟེར་གི་རེད། ད་རྒྱུ་མཚན་མཚུངས་པ་ཡིན་པའི་ཕྱིར་ན། མ་འོངས་པ་ཡི་སྡུག་བསྔལ་ཡང་། གནོད་མི་བྱེད་ན་དེ་ཅི་སྲུང་ཞེས། མ་འོངས་པ་ཟེར་ན་ད་ལོ་རྗེས་མ་ཟེར་ན་འགྲིག་གི་འདུག་ཡང་ན་སང་ཉིན་ཟེར་ན་འགྲིག་གི་འདུག་དེ་འདྲའི་འབྱུང་འགྱུར་གྱི་རང་ཉིད་ལ་འབྱུང་འགྱུར་གྱི་སྡུག་བསྔལ་ཡོད་རེད་བ། འོ་ད་རང་ཉིད་ལ་འབྱུང་འགྱུར་གྱི་སྡུག་བསྔལ་དེ་ཅིའི་ཕྱིར་ན་སྲུང་སྟེ། དེ་གིས་ད་ལྟ་རང་གི་ལུས་ལ་གནོད་པ་མི་བྱེད་པའི་ཕྱིར་རེད་ཞེས་བྱ་བ། གནོད་མི་བྱེད་ན་དེ་ཅི་སྲུང་ཟེར། འོ་རྒྱུ་མཚན་མཚུངས་པའི་མགོ་སྙོམས་ཀྱི་སྒོ་ནས་གསུངས་པ། བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་དེ་ལོག་པ་སྟེ། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་གཞན་ཉིད་ཡིན། ད་འདི་རེད་སོང་། ད་འདི་མ་རེད་ཟེར་བ། མི་གཞན་གྱི་སྡུག་བསྔལ་དེ་ང་ལ་མི་གནོད་པ། ད་ལྟ་མི་གནོད་པ་དང་། མ་འོངས་པའི་གི་སྡུག་བསྔལ་དེ་ད་ལྟ་ང་ལ་མི་གནོད་པ་གཉིས་པོ་དེ་འདྲ་གི་མ་རེད། ག་རེ་ཟེར་ན་མི་གཞན་དག་གི་སྡུག་བསྔལ་དེ་ང་ལ་ག་དུས་ཡིན་ན་ཡང་གནོད་གི་ཡོད་མ་རེད་ལ། མ་འོངས་པ་མྱོང་འགྱུར་གྱི་ང་རང་སྡུག་བསྔལ་དེ་ང་ལ་གནོད་གི་རེད། ད་དེ་རིང་གནོད་གི་མེད་ན་ཡང་སང་ཉིན་ང་རང་རང་ལ་ཡང་སྡུག་བསྔལ་དེ་གིས་གནོད་ཡོང་གི་རེད། དེའི་རྒྱུ་མཚན་གྱི་སྒོ་ནས་ང་རང་ལ་མྱོང་འགྱུར་གྱི་སྡུག་བསྔལ་དེ་ང་རང་སྲུང་དགོས་ཀྱི་འདུག་མི་གཞན་གྱི་མྱོང་འགྱུར་གྱི་སྡུག་བསྔལ་དེ་ང་རང་གིས་སྲུང་ཐུབ་ས་མ་རེད། སྲུང་དགོས་ཀྱི་མི་འདུག་བསམ་བསམ་དེ་འདྲའི་དྲན་ན་ཟེར་གི། ད་དེ་ཟེར་གི། དེ་ནི། བདག་གིས་དེ་ནི་མྱོང་སྙམ་པའི། རྣམ་པར་རྟོག་པ་ལོག་པ་ཡིན། བདག་གིས་དེ་ནི་མྱོང་། དཔེར་ན་དེ་རིང་ང་ཚོ་ང་རང་གི་གཟུགས་པོ་ཡོད་རེད་བ། ད་རང་དེ་རིང་གི་ངའི་གི་གཟུགས་པོ་དེ་གིས་སང་ཉིན་སྡུག་བསྔལ་དེ་མྱོང་དགོས་ཀྱི་རེད་བསམ་ན་དེ་ལོག་པ་རེད། དེ་རིང་གི་སྡུག་བསྔལ་དེ་ལུས་དེ་གིས། ད་ལྟ་ངའི་གི་ལུས་འདི་གིས་སང་ཉིན་གྱི་སྡུག་བསྔལ་དེ་མྱོང་དགོས་ཀྱི་རེད་ཟེར་ན། དེ་ནི་སྡུག་བསྔལ་དེ་མྱོང་སྙམ་པའི་རྣམ་པར་རྟོག་པ་དེ་ནི་ལོག་པ་སྟེ་ཞེས་བྱ་བ། ལོག་པ་སྟེ། དེ་གཉིས་གཅིག་མ་རེད། དེ་ཁ་ཁ་རེད། དེ་རིང་གི་བདག་དེ་དང་སང་ཉིན་གྱི། དེ་རིང་གི་བདག་གི་ལུས་དེ་དང་སང་ཉིན་གྱི་བདག་གི་ལུས་གཉིས་པོ་དེ་འགྱུར་ཚར་བ། དུས་ཚོད་འགྲོ་ཚར་བ། དེ་འདྲ་བྱེད་དུས། རྣམ་པར་རྟོག་པ་ལོག་པ་དེ་འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། རེད་བ། ད་ལྟ། ང་རང་སྐྱེ་ཡོང་མཁན་གྱི་ལུས་དེ་དང་ཤི་འགྲོ་མཁན་གྱི་ལུས་གཉིས་པོ་དེ་ཁ་ཁ་རེད། གཞན་ཡིན་པའི་ཕྱིར། འོ་དེ་ཡིན་ན་དེ་རིང་གི་ལུས་དེ་དང་སང་ཉིན་གྱི་ལུས་དེ་ཡང་གཉིས་ཡང་གཞན་རེད། དུས་ཚོད་མང་པོ་གི་འགྱུར་ཚར་རེད། འགྱུར་བ་འགྲོ་ཚར་བ་རེད། དེ་ཡིན་དུས་དེ་ལྟར་གཞན་ཉིད་ཡིན། དེ་གཉིས་གཅིག་ཡིན་བསམ། དཔེར་ན་དེ་རིང་གི་ལུས་དེ་སང་ཉིན་རང་ཡོད་བསྡད་བསྡད་ཀྱི་རེད་བསམ་ན། ད་འདི་རྟག་འཛིན་གྱི་བློ་ཟེར་གྱི་དེ་རེད། བློ་ཕྱིན་ཅི་ལོག་རེད་བ། མི་རྟག་པ་ཡིན་པ། སྐད་ཅིག་རེ་རེ་བཞིན་དུ་ལུས་དེ་འགྱུར་འགྲོ་གི་ཡོད་པ་ཧ་མ་གོ་བ་ནི། ཧ་མ་གོ་ནས་དེ་རིང་གི་ལུས་དེ་ཡང་སང་ཉིན་བསྡད་བསྡད་ཀྱི་རེད་བསམ། སང་ཉིན་གྱི་ལུས་དེ་ཡང་ལོ་གཞུག་མ་གི་བསྡད་བསྡད་ཀྱི་རེད། ད་ལྟ་གི་ལུས་དེ་ད་ལོ་གི་ལུས་དེ་ལོ་གཞུག་མ་དེ་ག་རང་རེད་བསམ་ན། དེ་རྣམ་རྟོག་གི་ལོག་པ་རེད་གསུངས། འདི་ལྟར་ཤི་བའང་གཞན་ཉིད་ལ། སྐྱེ་བ་ཡང་ནི་གཞན་ཉིད་ཡིན། གང་ཚེ་གང་གིས་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསྲུངས་ན། རྐང་པའི་སྡུག་བསྔལ་ལག་པས་མིན། ཅི་ཕྱིར་དེ་ནི་བསྲུང་བར་བྱ། ད་འདི་རེད་གསུངས་རེད། ཡང་ན། ཡ་ད། གང་ཚེ་སྡུག་བསྔལ་མྱོང་མཁན་གང་རུང་གང་ཡིན་པ་དེ། གི་སྡུག་བསྔལ་དེ་བསམ་དགོས་ཀྱི་རེད་མ་གཏོགས་སྡུག་བསྔལ་མྱོང་མཁན་དེ་མ་ཡིན་པའི་གི་གཞན་གྱི་སྡུག་བསྔལ་དེ་གཞན་གྱིས་བསམ་དགོས་མིན་བསམ་དེ་འདྲའི་བསམ་ན་ཟེར། སོ་སོ་སོ་གི་བསམ་བློ་བཏང་སྟངས་དེ་འདྲའི་ཅིག་བྱུང་གི་འདུག་ན། འོ་ན་ཡ་ད་ཡང་རིགས་པ་གཞན་གཏོང་རེད། གང་ཚེ་གང་གི་སྡུག་བསྔལ་གང་། དེ་ནི་དེ་ཉིད་ཀྱིས་བསམ་དགོས་ཟེར། དཔེར་ན་གཞན་གྱི་སྡུག་བསྔལ་དེ་གཞན་གྱིས་བསམ་དགོས་མ་གཏོགས་ང་རང་གིས་བསམ་ཐུབ་ས་མ་རེད། ང་རང་སྡུག་བསྔལ་དེ་ང་རང་གིས་མྱོང་བ་ཡིན་དུས་ང་རང་གིས་བསམ་དགོས་ཡིན་བསམ། དེ་འདྲའི་བསམ་ན། འོ་ན་རྐང་པའི་སྡུག་བསྔལ་ལག་པ་མེད་ཟེར། རེད་བ། རྐང་པ་ལ། རྐང་པའི་ལ་སྡུག་བསྔལ་ཅིག་ཡོང་། སྡུག་བསྔལ་ཡོང་ནས་རྨ་འདྲ་བོ་རེད་སོང་ན་དེ་ལག་པས་གི་སྲུང་སྐྱོབ་བྱེད་དགོས་བ། ལག་པས་གི་དེ་སྲུང་བ་མི་ཐེབས་པ་དང་རྐང་པ་ལ་ཚེར་མ་འདྲ་བོ་བཟུང་སོང་ན་ལག་པས་གི་ཚུར་ཚེར་མ་དེ་ཚུར་ལེན་ནས་དེ་འདྲ་བྱེད་དགོས་རེད་བ། རྐང་པའི་གི་སྡུག་བསྔལ་ལག་པས་མ་ཡིན་པ་ད་དེ་མྱོང་མཁན་ཁ་ཁ་ཡིན་པ་ཅིག་རྐང་པའི་སྡུག་བསྔལ་དེ་ལག་པ་གིས་མྱོང་གི་མ་རེད་བ། ལག་པའི་སྡུག་བསྔལ་དེ་རྐང་པ་གིས་མྱོང་གི་མ་རེད། ཁོ་གཉིས་ཁ་ཁ་རེད་བ། དེ་བྱེད་དུས། ཡིན་ན་ཡང་ད་རྐང་པའི་གི་སོ་སོ་ཡིན་ན་རྐང་པ་ལོ་ལ་ན་ཚ་བཏང་སོང་ན་ལག་པའི་གི་སྲུང་སྐྱོབ་བྱེད་ཀྱི་རེད་བ། འོ་དེ་ག་ནང་བཞིན་གི་ལག་པ་གཡས་པ་ལོ་ལ་ཅིག་མགོ་ལ་འདྲ་བོ་ཅིག་གཞུས་ས་རེད་བསམ་ན་ལག་པའི་གི་སྲུང་སྐྱོབ་བྱེད་ཀྱི་རེད་ཕར་ཚུར། འོ་དེ་གཉིས་ཁོ། དེ་ཟེར། རྐང་པའི་སྡུག་བསྔལ་ལག་པས་མིན། དེ་ཕྱིར་དེ་ནི་དེས་བསྲུང་བྱ། ཅི་ཕྱིར་དེ་ནི་དེ་ཡིས་བསྲུང་བར་བྱ་བ་ཡིན། ཡིན་ཟེར། རྐང་པའི་སྡུག་བསྔལ་དེ་ལག་པ་གིས་མྱོང་གི་ཡོད་མ་རེད་བ། ཡིན་ན་ཡང་རྐང་པའི་སྡུག་བསྔལ་འཕྲད་ནས་རྐང་པ་ལ་ཅིག་དཀའ་ངལ་འཕྲད་ས་རེད་བསམ་ནས་ལག་པས་སྲུང་སྐྱོབ་བྱེད་ཀྱི་འདུག་བ་ཟེར་རྐང་པ་ལ། དེ་ཕྱིར་དེ་ནི་དེས་བསྲུང་བྱ། གལ་ཏེ་རིག་པ་མིན་ཡང་འདིར། བདག་ཏུ་འཛིན་པས་འཇུག་ཅེ་ན། བདག་གཞན་མི་རིག་གང་ཡིན་དེ། ཅི་ནུས་པར་ནི་སྤང་བྱ་ཉིད། ད་འདི་གསུངས་རེད། གལ་ཏེ་རིག་པ་མིན་ཟེར་ན། རྐང་པའི་སྡུག་བསྔལ་དེ་ལག་པ་བསྲུང་ཡ་དེ། ཁོས་དངོས་གནས་རྒྱུ་མཚན་ལ་བསམ་བློ་བཏང་ན་རིགས་ཀྱི་འཐད་པ་ཞིག་རེད་མི་འདུག་རྐང་པའི་སྡུག་བསྔལ་དེ་ལག་པ་གིས་མྱོང་དགོས་ཀྱི་མ་རེད་བ། མྱོང་དགོས་ཀྱི་མ་རེད། རྐང་པའི་སྡུག་བསྔལ་མྱོང་ན་རྐང་པ་ཁོ་རང་སྲུང་སྐྱོབ་བྱེད་འདི་མ་གཏོགས་ལག་པས་གི་སྲུང་སྐྱོབ་བྱེད་ཀྱི་དེ་ཁོ་རིགས་པ་རྒྱུ་མཚན་འདྲ་བོ་ཅིག་མི་འདུག་ཟེར་གི། ཡིན་ན་ཡང་བདག་ཏུ་འཛིན་པ་ཡིན་དུས། ད་རྐང་པ་ཡིན་ན་རེད་ལག་པ་ཡིན་ན་རེད་ཚང་མ་ངའི་གི་ལག་པ་ངའི་རྐང་པ་རེད་བསམ་བདག་ཏུ་འཛིན་པ་ཡིན་དུས་ཨ་ནི་དེ་ལ་འཇུག་ཅེ་ན་ཞེས་དེ་ལ་ད་བསྲུང་བྱ་ཅིག་སྲུང་གི་ཡོད་རེད་སྲུང་སྐྱོབ་བྱེད་ཀྱི་ཡོད་རེད་བསམ་དེ་འདྲའི་བསམ་ན། དེ་ནས་བདག་གཞན་མི་རིག་གང་ཡིན་པ་ད་འདི། བདག་ཡིན་ན་རེད་གཞན་ཡིན་ན་མི་རིག་ཟེར་ན་རྒྱུ་མཚན་མེད་པ་རིགས་ཤིག་འཐད་པ་ཟེར་གྱི་དེ་འདི་རིགས་པ་རེད་བ། རྒྱུ་མཚན་མེད་བཞིན་དུ། ཨ་ནི་དེ་རིགས་བསམ་ནས་ཞེན་བསྡད་པ་དེ་ནི་ཅི་ནུས་པར་ནི་སྤང་བྱ་ཡིན་གསུངས་པ་རེད། རེད་བ། རིགས་པའང་རྒྱུ་མཚན་གྱི་ལམ་ནས་འགྲོ་ཐུབ་ཀྱི་རེད་མ་གཏོགས་རིགས་པ་དང་རྒྱུ་མཚན་གང་ཡང་མེད་པར་རྨོངས་པའི་དབང་གིས་ད་དེ་ཅིག་ཞེན་ཆགས་ཀྱི་དབང་གིས་འཇུག་བསྡད་པ་ཡིན་ན། དེ་ནི་དེ་ཡང་དག་པ་མ་རེད། བློ་དེ་ཡང་དག་པ་ཅིག་མ་རེད། བློ་དེ་གང་ལྟར་ཕྱིན་ཅི་ལོག་ཏུ་འཛིན་སོང་བ་རེད་རྨོངས་པའི་དབང་གིས། འོ་དེ་བྱེད་དུས་དེ་འདྲའི་གི་རྒྱུ་མཚན་མེད་པའི་སྒོ་ནས་བདག་ཏུ་ཞེན་ནས་དེ་ནི་འཛིན་བསྡད་ཡ་དེ་སྤང་དགོས་ཀྱི་རེད་གསུངས། ཅི་ནུས་པར་ནི་སྤང་བྱ་ཉིད། རྒྱུ་དང་ཚོགས་ཞེས་བྱ་བ་ནི། ཕྲེང་བ་སྨྲ་ལ་སོགས་ཀྱི་རྫུན། སྡུག་བསྔལ་ཅན་གང་དེ་མེད་པ། དེས་འདི་སུ་ཞིག་དབང་འགྱུར། ད་འདི་ཟེར་གི་རེད། དཔེར་ན། ད་དཔེར་ན་བདག་ཏུ་འཛིན་དེ་དཔེར་ན་ལག་པ་ཡིན་ན་རེད་རྐང་པ་ཡིན་ན་རེད་དེ་ཚོ་ཚང་མ་འཛིན་བསྡད་མཁན་དེ་བདག་ཟེར་བ་ཅིག་ང་ཞེས་པ་ཅིག་ཡོད་པ་ཉིད་དུ་རློམ་ནས་ང་ཟེར་གྱི་ཡོད་སྣང་སུ་ཆགས་ནས་ཨ་ནི་དེ་གཅིག་གིས་ཁོ་འཛིན་བསྡད་ཀྱི་ཡོད་རེད་བ། ཞེན་ཆགས་བྱེད་བསྡད་ཡ་དེ། དེ་བྱེད་དུས་དང་པོ་ང་ཟེར་གྱི་དེ་འདུག་མི་འདུག་བརྟག་དཔྱད་བྱེད་ཀྱི་རེད། ད་ང་ཟེར་ནས་ཅིག་ཞེན་ཆགས་བྱེད་བསྡད་ས་གི་ཡོད་ཀྱི་ཡོད་རེད་བ། ང་རང་གི་ཆགས་པ་བྱེད་ས་ང་རང་གི་ངའི་ལུས་ཟེར་དུས་ལུས་འདི་ཡང་ང་ཡིན་པ་ཅིག་འཛིན་གྱི་ཡོད་མ་རེད། ད་ལོངས་སྤྱོད་བྱ་འཛིན་གྱི་ཡོད་རེད་པ། སོ་སོ་གི་བསམ་བློ་བཏང་དུས་རེད་བ། ང་ཟེར་ནས་བསམ་བློ་བཏང་འོང་དུས། ཡང་གཟུགས་པོ་དེ་ང་རེད་ཟེར་གྱི་ཡོད་མ་རེད་ད། གཟུགས་པོ་དེ་ང་མ་ཡིན་པ་ག་རེ་རེད་ཟེར་ན། ང་ཡི་གཟུགས་པོ་ཟེར་གྱི་འདུག་ང་ཡི་ལུས་པོ། དཔེར་ན། མི་གཞན་དག་ཅིག་མཐོང་ན་མི་གཞན་དག་གཟུགས་པོ་ཡག་པོ་ཞིག་མཐོང་ན། ངའི་གཟུགས་པོ་དེ་དེ་འདྲས་ཅིག་ཡོད་ན་བསམ་ནས་བསམ་བློ་བཏང་གི་ཡོད་རེད་བ། ལོངས་སྤྱོད་བྱ་བྱེད་ནས། ངའི་གི་གཟུགས་པོ་དེ། སྒྱེ་མོ་རྒྱབ་དཔེར་ན། གཟུགས་པོ་སྒྱེ་མོ་རྒྱབ་ཁ་ཤས་ཀྱི། ག་ཟེར་གི་རེད། གཟུགས་པོ་ལོ་ཁོག་པ་ནང་འདྲ་མི་འདྲ་སྒྱེ་མོ་སྒྱེ་མོ་ལོག་ཡ་དེ་འདྲ་འདུག་བ། དེ་བྱེད་དུས་བདག་སྒྱེ་མོ་རྒྱབ་ཀྱི་ཡོད་མ་རེད། བདག་ཟེར་གྱི་དེ་ག་དུས་ཡིན་ན་ཁོ་ཡོད་བསྡད་པ་ཅིག་རེད་ནི་ཞེན་བསྡད་ཡ་ཞིག་ལུས་ཟེར་གྱི་དེ་ལོངས་སྤྱོད་བྱ། ལོངས་སྤྱོད་མཁན་དེ་བདག་ཡིན་པ་ཅིག་བསམ་བློ་བཏང་དུས་དེ་འདྲ་བཏང་གི་ཡོད་རེད། དེ་ཡིན་དུས་ད། འོ་ན་བདག་ཟེར་གྱི་ང་ཚོ་བདག་ཞེས་བྱ་བ་འཛིན་བསྡད་ས་གི་ཡོད་ཀྱི་ཡོད་རེད་བ། ང་ང་བསམ་བསྡད་ས་གི་བསམ་བློ་བཏང་ས་ཅིག་དེ་ག་རེ་རེད་ལྟ་གི་རེད། ད་གཟུགས་པོ་དེ་རེད། ཡང་ན་སེམས་རེད། མགོ་རེད། ལག་པ་རེད། རྐང་པ་རེད། ད་འདི་རེད་བསམ་བློ་བཏང་ན། བདག་ཟེར་གྱི་ཅིག་རྙེད་གི་ཡོད་མ་རེད། མཛུབ་བཙུགས་ས་ཅིག་ཡོད་མ་རེད། དཔེར་ན། རྒྱུ་དང་ཚོགས་ཞེས་བྱ་བ་ནི་ཕྲེང་བ་སྨྲ་ལ་སོགས་ཀྱི་རྫུན་ཟེར་འདུག་བ། དཔེར་ན་ང་ཚོ་ཕྲེང་བ་ཟེར་ཡོད་ཕྲེང་བ། ཕྲེང་བ་དེ་ཕྲེང་རྡོག་100་ལྷག་ཟེར་གཅིག་ལ་ཕྲེང་བ་ཟེར་གི་ཡོད་རེད་བ། ཕྲེང་རྡོག་གཅིག་ལ་ཕྲེང་བ་ཟེར་གི་ཡོད་མ། ཕྲེང་བ་རྡོག་རྡོག་གཅིག་རེད། ད་ཕྲེང་བ་རྡོག་རྡོག་གཅིག་དེ་ཡང་ཕྲེང་བ་མ་ཡིན། གཉིས་དེ་ཡང་མ་ཡིན། ཕར་རེ་རེ་བཞིན་དུ་བསལ་ན་ཕྲེང་བ་ཟེར་གཅིག་རག་གི་ཡོད་མ་རེད། ཕྲེང་བ་ཟེར་གཅིག་གི་ཕྲེང་བ་ཟེར་གཅིག་རྡོག་སྟོན་གྱི་མི་འདུག་བ། ཕྲེང་བ་ཟེར་གཅིག་དེ་ཁོ་ཚོགས་པ་ཅིག་ལ་ཕྲེང་བ་ཟེར་ནས་མིང་བཏགས་བཞག་གི་འདུག་བ། དེ་ག་ནང་བཞིན་ཁང་པ་ཟེར། ད་འདི་ཡིན་ན་ཁང་པ་ཟེར་གྱི་དེ་མིང་ག་རེ་བཏགས་གི་ཟེར་ན། ཁང་པ་ཟེར་གྱི་དེ་འདི་ཚོགས་པ་ཅིག་ལ་ཀ་བ་དང་། ད་ཅིག་འབུ་ལ་ས་ཁང་པ་ཤེལ་སྒོ་དང་སྒེའུ་ཁུང་འདི་འདྲ་མང་པོ་ཚོགས་པ་ཅིག་ལ་དེ་ཁང་པ་ཟེར་མིང་བཏགས་གི་ཡོད་མ། ཁང་པ་དེ་འདི་གདུང་མ་དེ་རེད། འདི་སྒོ་དེ་རེད། ག་རེ་རེད་ཟེར་མཛུབ་གུ་བཙུགས་ན། ཁང་པ་འདི་རེད་ཟེར་རྙེད་གི་ཡོད་མ། རེ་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 ཕར་བསིལ་ན་རེད་བ། ཕར་བསིལ་ན། དཔེར་ན་དཔེ་ཆ་འདྲ་བོ་དཔེ་ཆ་དེབ་ཡོད་ན་དེབ་འདྲ་བོ་འདི་ཡིན་ན་འདི་དེབ་ཟེར་གྱི་དེ་ག་རེ་རེད་ཟེར་ན། དེབ་དེ་འདེམ་མ་རེ་རེ་བཞིན་དུ་ཚུར་བསལ་ན། དེ་མ་གཅིག་གི་མ་རེད། གཉིས་མ་རེད། གསུམ་མ་རེད་རོ། ཆ་ཤས་རེ་རེ་རེ་བྱས་ན་དེབ་ཡོད་མ་རེད། ད་རྙེད་རྒྱུ་ཡོད་མ་རེད། དེབ་ཟེར་གྱི་དེ། ཡིན་ན་ཡང་འདི་འདྲའི་ཅིག་ཚོགས་པ་ཅིག་ལ་དེབ་ཟེར་མིང་བཏགས་པ་ཀྱང་རེད། དེ་ག་ནང་བཞིན་རང་ལུས་དེ་གཅིག་པ་གཅིག་རྐྱང་རེད་ད། ལུས་ཟེར་གྱི་དེ་ག་རེ་རེད་ཟེར་ན། རང་མགོ་རེད། རྐང་པ་རེད། ལག་པ་རེད། ག་རེ་རེད་ཟེར་ན། རྙེད་མ་རེད་བཙལ་ན། ཡིན་ན་ཡང་ང་རང་ཚོ་གཅིག་ཡོད་པ་ཞིག་འཛིན་བསྡད་ཀྱི་ཡོད་རེད། ལུས་ཟེར་གྱི་ཡོད་རེད། བདག་ཟེར་གྱི་རེད་བ། ད་དང་པོ་ལུས་ཟེར་ན་འགྲིག་འདུག་ལུས་ཟེར་གྱི་དེ་ཡང་གཅིག་རྡོག་རྡོག་ཅིག་ཡོད་པ་འཛིན་བསྡད་ཀྱི་ཡོད་རེད་བ། དེ་ཡང་ག་རེ་རེད་བསམ་ཆ་ཤས་སོ་སོ་ཕར་ཕྱེ་ན་རྩ་ནས་རྙེད་རྒྱུ་ཡོད་མ་རེད། ཡོད་མ་རེད། གང་ལྟར་ཕར་ཆ་ཤས་ཆུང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 ་བྱས་ན། ད་དེ་ག་ནང་བཞིན་བདག་ཟེར་གྱི་དེ། ད་ཕྲེང་བ་དམག་ལ་སོགས་ཀྱིས་བརྫུས་ཟེར་འདུག་བ། ཕྲེང་བ་དང་དམག་ཟེར་གྱི་དེ། དམག་ཟེར་ན་དམག་སྒར་ཟེར་ནས་དམག་མི་གི་མི་བརྒྱ་སྟོང་མང་པོ་ཚོགས་བསྡད་ཡ་ཅིག་ལ་དམག་ཟེར་གྱི་རེད། ད་དམག་ཟེར་ག་རེ་རེད་ཟེར་ན་མི་གཅིག་རེ་གཉིས་ཁོ་མ་རེ་གཉིས་མ་རེ་མི་རེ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 ་ཕར་བསིལ་ན། མི་རེ་རེ་ལ་གང་ཟག་ཟེར། དམག་མི་ཟེར། དམག་ཟེར་གྱི་དེ་ཁོ་རང་དམག་དཔུང་ཟེར་ནས་མང་པོ་ཅིག་ལ་དམག་ཟེར་གྱི་འདུག་མི་བརྒྱ་སྟོང་མང་པོ་ཡོད་ཅིག་འདི་དམག་ཟེར་གྱི་དེ་ག་རེ་རེད་ཟེར་ན། ཡང་མི་རེ་རེ་བཞིན་དུ་ཕྱེ་ན་རྙེད་གི་ཡོད་མ་རེད། ཡོད་མ་རེད་དེ། ཚོགས་པ་མང་པོ་ཅིག་མི་མང་པོ་ཚོགས་པ་ཅིག་ལ་ད་ཅིག་འཁྲུག་པ་བརྒྱབ་ནས་རྒྱལ་ཁབ་སྲུང་མཁན་གྱི་མི་མང་པོ་ཚོགས་པ་ཅིག་ལ་དམག་ཟེར་ནས་མིང་བཏགས་བཞག་གི་ཡོད་རེད་ཟེར། འོ་ད་དེ་རེད། ཕྲེང་བ་དམག་ལ་སོགས་ཀྱིས་བརྫུས། ད་རྒྱུན་དང་ཚོགས་ཞེས་བྱ་བ་ནི། རྒྱུན་ཟེར་གྱི་དེ་རེད་བ། རྒྱུན་རྒྱུན་མི་ཆད་པ་ཟེར་གྱི་དེ་རེད། ད་དཔེར་ན་ཆུ་བོ་གི་རྒྱུན་ཟེར་གྱི་དེ། ཆུ་བོ་གི་རྒྱུན་ད་ལྟ་འདི་ནས་ཆུ་ཆེན་པོ་ཞིག་གངྒཱ་འདྲ་བོ་ཞིག་ན་རྒྱ་གར་གྱི་རྒྱ་མཚོ་གི་ནང་པ་འགྲོ་གི་ཡོད་རེད་བ། དེའི་རྒྱུན་ཟེར་གྱི་དེ་རྒྱུན་མ་ཆད་པ་འདི་ནས་གངྒཱ་ཡི་བར་དུ་ཆུ་བོ་རྒྱུན་མ་ཆད་པ་འགྲོ་གི་ཡོད་རེད་བ། དེའི་རྒྱུན་ཟེར་གྱི་དེ་ཡོད་མ་རེད། ཆུ་ཁོ་ཆུ་གི་ཆ་ཤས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 ་ཀྱི་མར་དེ་ནས་འགྲོ་བསྡད་པ་ཅིག་ལ་རྒྱུན་ཟེར་གྱི་རེད་མ། རྒྱུན་རིང་པོ་ཅིག་ཡོད་མ་རེད། ད་ཆུ་རིང་པོ་ཅིག་ཆུ་རིང་པོ་འདི་འདྲ་ཅིག་ཡོད་མ་རེད། ད་ཆུ་དེ་ད་ལྟ་འདི་ནས་དུམ་བུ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 ་བྱས་པ་ཡིན་ན། ཐག་པ་ནང་བཞིན་གྱི་འདི་འདྲ་ཅིག་རིང་པོ་ཅིག་ཡོད་མ་རེད། ཡིན་ན་ཡང་རྒྱུན་མ་ཆད་པ་གཅིག་གི་རྗེས་གཅིག་གཅིག་གི་རྗེས་གཅིག་ཆུ་དེ་འགྲོ་བསྡད་པ་ཡིན་དུས་དེ་ལ་རྒྱུན་ཟེར། དཔེར་ན་འདི་ནས་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ལ་གངྒཱ་གི་རྒྱུན་དེ་འགྲོ་བསྡད་ཀྱི་ཡོད་རེད་བ། དེ་ལ་རྒྱུན་ཟེར། རྒྱུན་ཟེར་གྱི་དེ། བཏགས་ཡོད་རེད། མིང་བཏགས་པ་ཙམ་རེད་མ་གཏོགས་དོན་དུ་ཐ་སྙད་ལ་ཡང་རྙེད་རྒྱུ་མེད་པ་ཞིག་ཐ་སྙད་ཀྱི་རྩ་ན་ཡང་རྙེད་རྒྱུ་མེད་པ་ཞིག་དེ་ག་ནང་བཞིན་རྒྱུན་དང་ཚོགས་པ་ཟེར། ཚོགས་པ་ཟེར་གྱི་ད་ལྟ་བཤད་ཀྱི་དེ་ག་ནང་བཞིན་རེད། ཁང་པ་ཟེར་ན་རེད། དེ་ག་ནང་བཞིན་གྱི་ཅིག་ཤིང་སྡོང་ཡིན་ན་རེད། མི་གི་གཟུགས་པོ་ཡིན་ན་རེད། དེབ་ཡིན་ན་རེད། ཅོག་ཙེ་ཡིན་ན་རེད། དེ་ཚོ་ཚང་མ་ཁོ་ཚོགས་གཞི་ཟེར་གྱི་རེད། ཆ་ཤས་ཆུང་ཆུང་མང་པོ་ཅིག་ཚུར་རུག་རུག་བྱས་བཞག་པ་ཅིག་ལ་ཚོགས་པ་ཟེར་གྱི་རེད། དེ་འདྲའི་ཆ་ཤས་སོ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 ་ཕར་ཕྱེ་བ་ཡིན་ན་དེ་རྙེད་ཡ་ཡོད་མ་རེད། འོ་དེ་ཚོ་ཚང་མ་རྫུན་མ་རེད་ཟེར། ཕྲེང་བ་དམག་ལ་སོགས་པ། ཕྲེང་བ་དམག་ལ་སོགས་ཀྱིས་བརྫུས། དེ་བྱེད་དུས་གང་ལྟར་ང་རང་གིས་ཞེན་ཆགས་ཆེན་པོ་བཤད་ཟེར་བཤད་བསྡད་ཡ་གི་ལུས་འདི་ཡང་ཅིག་མ་གྲུབ་པ་ཅིག་རེད། དོན་ལྟ་ན། འོ་དེ་ཡང་ཞེན་ཆགས་བྱེད་མཁན་གྱི་བདག་ཏུ་འཛིན་མཁན་གྱི་ལོངས་སྤྱོད་པ་པོ་བདག་ཟེར་རྒྱུ་དེ་ཡང་མ་གྲུབ་པ་ཅིག་རེད། ལོངས་སྤྱོད་བྱ་གི་ལུས་སེམས་ཟེར་རྒྱུ་དེ་ཡང་དོན་དུ་མ་གྲུབ་པ་ཅིག་བརྟག་དཔྱད་བྱས་ན་རེད་བ། བརྟག་དཔྱད་བྱས་ནས་ད་ངོ་མ་འདྲ་བོ་ཅིག་དངོས་གནས་དེ་ག་བ་འདུག་ལྟ་ནས་བསམ་བློ་བཏང་ནས་ཕར་ཅིག་ཡག་པོ་དཔྱད་པ་བྱས་ན་རྙེད་རྒྱུ་ཡོད་མ་རེད། དཔེར་ན་གཙང་པགས་པ་བཤུས་པ་ནང་བཞིན་རེད་ཟེར། གཙང་ཡོད་བ། གཙང་པགས་པ་བཤུས་ན་གཙང་ག་རེ་པགས་པ་གཅིག་བཤུས་གཉིས་བཤུས་ཟེར་ཁོ་ཅིག་རྫོགས་འགྲོ་གི་འདུག་གཙང་ཟེར་རྡོག་རྡོག་ཅིག་རྙེད་རྒྱུ་མི་འདུག་པགས་པ་དང་པོ་དེ་པགས་པ་འདི་པགས་པ་རྡོག་རྡོག་མ་རེད། གཉིས་ཡང་རྡོག་རྡོག་མ་རེད་བ། རྡོག་རྡོག་ཆེན་པོ་བཤུས་ར་དང་པོ། ད་དེ་པགས་པ་རེ་རེ་རེ་བཤུས་ན་ཁོ་ཅིག་རྫོགས་འགྲོ་གི་འདུག་རྙེད་རྒྱུ་མི་འདུག་རྡོག་རྡོག་དེ་ག་བ་འདུག་ད། རྡོག་རྡོག་དེ་ཚུར་མང་པོ་ཅིག་ཚུར་ཚོགས་བསྡད་འོང་དུས་རྡོག་རྡོག་ཟེར་མིང་བཏགས་བཞག་མ་གཏོགས་ཕར་བསལ་ནས་དངོས་གནས་རྡོག་རྡོག་དེ་ག་བ་རེད་བལྟས་ན་ཡོད་མ་རེད། རྙེད་ཀྱི་མ་རེད། ཕར་མེད་པ་ཆགས་འགྲོ་གི་རེད། འོ་དེ་ག་ནང་བཞིན་གྱི་ཚོགས་པ་དང་རྒྱུན་ཟེར་རྒྱུ་དེ་དེ་ནས་ཐ་སྙད་ལ་ཡང་རྫུན་མ། བློ་ཡི་གི་ཕར་བཏགས་པ་ཙམ་རེད་མ་གཏོགས་ཡུལ་ངོས་ནས་མ་གྲུབ་པ་ཞིག་རེད། བརྟག་དཔྱད་བྱས་ན་རྙེད་རྒྱུ་མེད་པ་ཞིག་ཕྲེང་བ་དམག་ལ་སོགས་ཀྱིས་བརྫུས་ཡིན་ཞེས། སྡུག་བསྔལ་ཅན་གང་དེ་མེད་པ། དེ་ཡིས་འདིར་སུ་ཞིག་དབང་འགྱུར། ད་འདིར་བ། སྡུག་བསྔལ་ཅན་ཟེར་དུས་བདག་དེ་རེད་བ། སྡུག་བསྔལ་ཅན་ཟེར་དུས་ད་ང་རང་ལ་ང་ན་གི་འདུག་ཟེར་གི་ཡོད་རེད་བ། ང་ན་གི་འདུག་ཟེར། ངའི་གཟུགས་པོ་ན་གི་ཡོད་ན་ཡང་། ང་རང་ན་གི་ཡོད་པ་འདྲ་ཅིག་འཛིན་གི་ཡོད་རེད། ད་ང་ན་གི་འདུག་ཟེར་ན་ང་དེ་ག་བ་འདུག་ཟེར་བ། ན་བསྡད་མཁན་གྱི་ང་དེ། ང་ཞེས་བྱ་བ། བདག་ཞེས་བྱ་བ་དེ། དེ་བྱེད་དུས་སྡུག་བསྔལ་ཅན་གྱི་གང་ཡིན་པ་དེ་བཙལ་ན་མེད་པ། རྒྱུ་མཚན་དེས་ན་འདི་སུ་ཞིག་དབང་བར་འགྱུར། དེས་ན་འདིར་སུ་ཞིག་དབང་བར་འགྱུར་ཟེར་དུས། ལུས་འདི་སྡུག་བསྔལ་འདི། རང་གི་ལུས་ཡིན་ན་རེད། རང་གི་ལུས་ཀྱི་སྡུག་བསྔལ་ཡིན་ན་རེད། འདི་སུ་ཞིག་ལ་དབང་བར་འགྱུར། དབང་དུ་གཞུག་མཁན་བདག་ཁོ་རང་མི་འདུག་བ་ཟེར། དབང་དུ་གཞུག་མཁན་བདག་ཁོ་རང་རྩ་ནས་རྙེད་རྒྱུ་མེད་པ་ལ་དེ་སུ་ཞིག་གིས་དབང་བར་འགྱུར་ཟེར། འོ་དེ་རེད། དབང་དུ་གཞུག་མཁན་འདྲ་བོ་བདག་ཟེར་ཅིག་རྩ་ནས་རྙེད་རྒྱུ་མེད་པ་ཡིན་དུས། དེ་ནི་སྡུག་བསྔལ་ཟེར་གྱི་དེ་ཡང་ངའི་གི་སྡུག་བསྔལ་རེད། འདི་གཞན་གྱི་སྡུག་བསྔལ་རེད་ཟེར་ཅིག་གི་ཁ་ཁ་བཤད་གི་ཡོད་རེད་བ། ནམ་རྒྱུན། ངའི་གི་སྡུག་བསྔལ་དེ་འདི་འདྲས་ཀྱི་ན་གི་འདུག་ཟེར། འདི་ཁོ་གི་སྡུག་བསྔལ་རེད། འདི་ཁྱེད་མི་གཞན་གྱི་སྡུག་བསྔལ་རེད་ཟེར། སྡུག་བསྔལ་འདི་ཚོ་ཁ་ཁ་བཤད་གི་ཡོད་རེད་བ། སྡུག་བསྔལ་འདི་ཚོ་ཁ་ཁ་བཤད་ཡོང་དུས། ད་སྡུག་བསྔལ་མྱོང་མཁན་དེ་ཁ་ཁ་ཡོད་དུས་ནི། སྡུག་བསྔལ་ཁ་ཁ་བཤད་གི་རེད་ཟེར་གི་རེད། འོ་ན་སྡུག་བསྔལ་མྱོང་མཁན་དེ་སུ་རེད་ཟེར་ན་བདག་ཡིན་དགོས་རེད་བ། བདག་དེ་ག་བ་འདུག་ཟེར་ན་བདག་དེ་རྙེད་རྒྱུ་མ་རེད། རྩ་ནས་རྙེད་རྒྱུ་མ་རེད། བློ་ཡིས་ཕར་སྒྲོ་བཏགས་པ་ཙམ་ཞིག་དེ་ཕྱིར། དེ་འདི་སུ་ཞིག་དབང་བར་འགྱུར། སྡུག་བསྔལ་བདག་པོ་མེད་པ་ནི། ཐམས་ཅད་བྱེ་བྲག་མེད་པ། དེ་བྱས་ཏེ་ད་འདི་ཟེར། སྡུག་བསྔལ་བདག་པོ་མེད་པ་ཟེར་དུས། སྡུག་བསྔལ་ཉམས་སུ་མྱོང་མཁན་གྱི་བདག་ཟེར་གྱི་དེ་ཁོ་རང་མི་འདུག་བ་ཟེར། ད་བདག་ཟེར་གྱི་ཅིག་མེད་ན་ནི་སྡུག་བསྔལ་དེ་ལ་བདག་པོ་མེད་པ་རེད་ཟེར་བ། སྡུག་བསྔལ་དེ་ངའི་གི་སྡུག་བསྔལ་རེད། ཁོ་གི་སྡུག་བསྔལ་ཟེར་གྱི་ཅིག་མེད་པ་རེད་འགྲོ་གི་ཡོད་རེད། བཤད་ཤེས་ཀྱི་ཡོད་མ་རེད། ད་ངའི་གི་སྡུག་བསྔལ་འདི་རེད། ཁོ་གི་སྡུག་བསྔལ་འདི་རེད་ཟེར་ན། དེ་ག་རེ་བདག་ཟེར་གྱི་ཡོད་པ་ཅིག་ཡོད་སྣང་ཤར་ནས་དང་པོ་ཡོད་པའི་གཞི་བཞག་བྱས་ནས་ཨ་ནི་ངའི་གི་སྡུག་བསྔལ་འདི་གཞན་གྱི་སྡུག་བསྔལ་ཟེར་ཁ་ཁ་བཤད་ཀྱི་ཡོད་རེད་བ། ད་བདག་དང་མེད་ན་གཞན་ཟེར་གྱི་ཡོད་མ་རེད། བདག་གཞན་ཟེར་གྱི་ཅིག་མེད་ན་ཨ་ནི་སྡུག་བསྔལ་དེ་འདི་གཞན་གྱི་སྡུག་བསྔལ་རེད། འདི་ངའི་གི་སྡུག་བསྔལ་རེད་ཟེར་ག་འདྲ་ཟེར་བཤད་ཤེས་ཀྱི་རེད། སྡུག་བསྔལ་བདག་པོ་མེད་ན། མྱོང་མཁན་མེད་ན། དཔེར་ན་ཅ་ལག་འདྲ་བོ་ཅིག་འདི་ན་ཡོད་ན། ཅ་ལག་དེ་བདག་པོ་ཡོད་མཁན་ཅིག་ཡིན་ན་འདི་ངའི་གི་ཅ་ལག་འདི་ཁོ་གི་ཅ་ལག་རེད་ཟེར་ཅིག་ཅ་ལག་དེ་ཁ་ཁ་བཤད་ཤེས་ཀྱི་རེད་བ། འདི་ཅ་ལག་འདི་ལ་བདག་པོ་སུ་གཅིག་མེད་ན་འདི་ཅ་ལག་དེ་མི་འདི་གི་རེད་ཟེར་ག་རེ་བཤད་ཤེས་ཀྱི་རེད། དེ་ནི་ཅ་ལག་འདི་མི་འདི་གི་རེད་ཟེར་སུ་གཅིག་གིས་བཤད་ཤེས་མ་རེད་བ། བདག་པོ་སུ་གཅིག་མེད་ན། ད་སུ་གི་རེད་ཟེར་ན་ད་ལྟ་འདི་བདག་པོ་གཅིག་གིས་ངའི་གི་རེད་ཟེར་ན་ཁ་ཁ་བཤད་དགོས་ཀྱི་རེད། ཅ་ལག་མང་པོ་བྱུང་ན། ད་བདག་པོ་རྩ་ནས་མེད་ན་འདི་འདི་གི་རེད། འདི་འདི་གི་རེད་ཟེར་བཤད་ཤེས་ཀྱི་མ་རེད་བ། ཅ་ལག་ཁ་ཁ་བཤད་ཤེས་ཀྱི་མ་རེད་བ། འོ་དེ་ག་ནང་བཞིན་གྱི་བདག་ཟེར་གྱི་ཅིག་སྡུག་བསྔལ་མྱོང་མཁན་བདག་ཞེས་བྱ་བ་ཁོ་རང་མེད་ན། ཨ་ནི་ངའི་གི་སྡུག་བསྔལ་དང་གཞན་གྱི་སྡུག་བསྔལ་ཟེར་ནས་སྡུག་བསྔལ་ག་འདྲ་སེ་ཕྱེ་ཤེས་ཀྱི་རེད། ངའི་གི་སྡུག་བསྔལ་དེ་ངས་གི་སྲུང་གི་ཡིན། འདི་གཞན་གྱི་སྡུག་བསྔལ་རེད་སྲུང་གི་མིན་ཟེར་ནས་ག་འདྲ་ཞིག་ཁ་བཤད་ཀྱི་རེད། དོན་དངོས་ཀྱི་ཐོག་ནས་བཤད་ཤེས་ཡ་མེད་པ་ཅིག་རེད་ཟེར། སྡུག་བསྔལ་བདག་པོ་མེད་པ་ན་ཐམས་ཅད་བྱེ་བྲག་མེད་པ་ཉིད། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པར། ངེས་པས་འདི་ནི་ཅི་ཞིག་བྱ། དེ་རེད། དེ་ཡིན་དུས་སྡུག་བསྔལ་ཡིན་ཕྱིར་རྒྱུ་མཚན་དེ་ཉིད་བྱས་ན་སྡུག་བསྔལ་ཡིན་པའི་རྒྱུ་མཚན་གྱི་སྒོ་ནས་བསལ་བྱ་ཡིན་དགོས་ཀྱི་རེད། སྡུག་བསྔལ་ཡིན་ནས་རང་གི་སྡུག་བསྔལ་ཡིན་ན་རེད། གཞན་གྱི་སྡུག་བསྔལ་ཡིན་ན་ག་རེ་ཡིན་ན་ཡང་སྡུག་བསྔལ་ཡིན་པའི་ཕྱིར་རེད། བསལ་དགོས་པ་ཡིན་ཏེ། སྡུག་བསྔལ་སུ་ལ་འདུག་ན། རང་ལ་འདུག་ན། གཞན་ལ་འདུག་ན། སོ་སོ་གི་གཉེན་ལ་འདུག་ན། སོ་སོ་མི་དགའ་ས་དགྲ་ལ་འདུག་ན། ག་རེ་འདུག་ན། ཚང་མ་དེ་སྡུག་བསྔལ་ཡིན་པའི་ཕྱིར་ན་ཁོ་མི་འདོད་པ་ཅིག་ཡིན་དུས་དེ་བསལ་བྱ་ཡིན། སྤང་བྱ་ཡིན། ངེས་པས་འདི་ནི། ངེས་པས་ཟེར་དུས་ད་འདི་རེད། སྡུག་བསྔལ་འདི་ངའི་གི་རེད། འདི་ཁོ་གི་རེད་ཟེར་སོ་སོ་ངེས་པ་ཡོད་རེད་བ། དེ་ངེས་པས་འདི་ནི་ཅི་ཞིག་བྱ། དེ་སྡུག་བསྔལ་བདག་པོ་མེད་པ་ཡིན་པའི་ཕྱིར། སྡུག་བསྔལ་བདག་པོ་མེད་ན་ནི་སྡུག་བསྔལ་དེ་ངའི་གི་རེད། འདི་ཁོ་གི་རེད་ཟེར་ཁ་བཤད་ཤེས་ཀྱི་ཡོད་མ་རེད་བ། དེ་འདྲའི་བཤད་བསྡད་ཡ་དེ་གང་ལྟར། བློ་ལྷན་སྐྱེས་ཀྱི་ངོ་ལ་དེ་ནས་འཁྲུལ་བའི་གོང་ནས་རེད་བ། ཐོག་མ་མེད་པའི་དུས་ནས་འདི་འདྲའི་ཅིག་བློ་ཡི་འཛིན་པ་དེ་གོང་ནས་ང་ཚོས་སྒྲོ་བཏགས་ནས་དེ་ནས་བདག་གཞན་གྱི་སྤང་བླང་ཟེར་གྱི་བདག་གཞན་གཉིས་སུ་ཕྱེ་ནས་ལས་ཀ་དེ་འདྲའི་བྱུང་བསྡད་ཀྱི་རེད་མ་གཏོགས་པའི་གི་དོན་དག་ཐོག་ནས་སྡུག་བསྔལ་གྱི་ཁྱད་པར་ཡོད་མ་རེད། སྡུག་བསྔལ་རང་གི་སྡུག་བསྔལ་བསལ་དགོས་པ་དང་གཞན་གྱི་སྡུག་བསྔལ་བསལ་མི་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་གསུངས་པ་རེད། ངེས་པས་འདི་ནི་ཅི་ཞིག་བྱ། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། འདོད་པར་བྱ་ཞིང་བཙལ་དུ་མེད། གལ་ཏེ་འདོད་ནའང་ཐམས་ཅད་འདོད། དེ་མིན་བདག་ཀྱང་སེམས་ཅན་བཞིན། འོ་དེ་རེད། ཅིའི་ཕྱིར་ཟེར་ན་ཀུན་གྱི་སྡུག་བསྔལ་ནི། འདོད་པར་བྱ་ཞིང་བཙལ་དུ་མེད། ཀུན་གྱི་སྡུག་བསྔལ་ཐམས་ཅད་སྡུག་བསྔལ་སུ་གི་སྡུག་བསྔལ་ཡིན་ན་རེད་བ། ཀུན་གྱི་སྡུག་བསྔལ་ཟེར་དུས་སྡུག་བསྔལ་སུ་འདྲ་ཅིག་གི་སྡུག་བསྔལ་ཡིན་ན་ཡང་འདོད་པའམ་སྤང་བར་བྱ་ཞེས་བྱ་བ། སྤང་བར་བྱ་དགོས་པ་ལས་དེ་ལས་རང་གི་སྡུག་བསྔལ་དེ་སྤང་གི་ཡིན། གཞན་གྱི་སྡུག་བསྔལ་སྤང་གི་མིན་ཟེར་འདྲ་བོ་རྩོད་པ་རྒྱག་ཐུབ་ཀྱི་ཡོད་མ་རེད། བཙལ་དུ་མེད། རྩོད་ཐུབ་ཀྱི་མ་རེད། འདྲའི་གི་རྒྱུ་མཚན་དོན་དག་རྒྱུ་མཚན་བཤད་རྒྱུ་མེད་པ་ཅིག་རེད་ཟེར་དུ་མེད། གལ་ཏེ་བཟློག་ན་ཐམས་ཅད་ལྡོག་གལ་ཏེ་སྡུག་བསྔལ་ཟེར་གྱི་དེ་ལྡོག་དགོས་ཀྱི་ཡོད་ན། ལྡོག་བྱ་བ་སྤང་བྱ་ཞིག་ཡིན་ན། ཨ་ནི་རང་གཞན་ཐམས་ཅད་ཀྱི་སྡུག་བསྔལ་ལྡོག་དགོས་པ་ཡིན་པ། དེ་མིན་བདག་ཀྱང་སུན་འབྱིན་ཞིང་། དེ་འདྲའི་སྡུག་བསྔལ་དེ་ལྡོག་བྱ་མ་ཡིན་ན། ཨ་ནི་བདག་རང་གཞན་གྱི་སྡུག་བསྔལ་དེ་ཡང་ལྡོག་བྱ། སེམས་ཅན་གཞན་གྱི་སྡུག་བསྔལ་བཞིན་དུ་ལྡོག་བྱ་མ་ཡིན་པ་ཉིད་དུ་གཅིག་མཚུངས་རེད་གསུངས། དོན་དངོས་རྒྱུ་མཚན་ཡང་དག་གི་སྒོ་ནས་བསམ་བློ་བཏང་ན་དེ་ཟེར། དེ་མིན་བདག་ཀྱང་སུན་འབྱིན་ཞིང་། སྙིང་རྗེས་སྡུག་བསྔལ་མང་འགྱུར་བས། ཅི་ཕྱིར་ནན་གྱིས་སྐྱེད་ཅེ་ན། ད་འདི་ནས་ཡང་རྩོད་པ་ཞིག་རྩོད་པར་ཟེར། འོ་ན་ད་དེ་གཞན་གྱི་སྡུག་བསྔལ་ཡང་བདག་གི་སྡུག་བསྔལ་ནང་བཞིན་གྱི་བསྲུང་དགོས་པ། གཞན་ལ་བདེ་བ་སྒྲུབ་པ་དེ་ཡང་རང་གི་སྡུག་བསྔལ་གྱི་ནང་བཞིན་གྱི་རང་ལ་བདེ་བ་འདོད་པ་ནང་བཞིན་གྱི་སྒྲུབ་དགོས་པ་ཡིན་པ། དེ་རྒྱུ་མཚན་གཙོ་བོ་གཅིག་ག་རེ་རེད་ཟེར་ན། སྙིང་རྗེ་ཆེན་པོའི་དབང་གིས་རེད་ཟེར་བ། དཔེར་ན། སྙིང་རྗེ་གིས་སེམས་ཅན་གཞན་ལ་བདག་ཏུ་འཛིན་པ་ཡིན་ན། དཔེར་ན་སོ་སོའི་གི་ལུས་འདི་བདག་ཏུ་འཛིན་པའི་དབང་གིས་རང་གི་སྡུག་བསྔལ་དེ་སྤང་། བདེ་བ་ཐོབ་ཐབས་བྱེད་ཀྱི་ཡོད་རེད། དེ་ག་ནང་བཞིན་རང་གི་ལུས་བཞིན་དུ་སེམས་ཅན་གཞན་གྱི་ལུས་དེ་ཡང་བདག་ཏུ་འཛིན་པ་ཡིན་ན། ང་རང་གི་ལུས་ནང་བཞིན་བདག་ཏུ་འཛིན་པ་ཡིན་ན། ཨ་ནི། དེ་སྙིང་རྗེ་གི་དབང་གིས་འཛིན་དགོས་པ་རེད། ད་རེད་བ། གཞན་གྱི་སྡུག་བསྔལ་དེ་མི་བཟོད་པའི་སྙིང་རྗེ་ཆེན་པོའི་དབང་གིས་ནི། རང་གི་ལུས་བཞིན་དུ་འཛིན་དགོས་པ་རེད། འོ་དེ་འདྲ་བྱེད་དུས། ད་འདི་ལ་ཡང་རྩོད་པ་བྱས་ནས། སྙིང་རྗེས་སྡུག་བསྔལ་མང་འགྱུར་བས། ཅི་ཕྱིར་ནན་གྱིས་སྐྱེད་ཅེ་ན། ད་བྱང་ཆུབ་སེམས་དཔའ་རྣམས་དེ་འདྲ་ཡིན་ན་རེད་བ། ད་སེམས་ཅན་མང་པོ་ཅིག་ལ་དེ་ནས་སྡུག་བསྔལ་ཡོང་གི་ཡོད་རེད་བ། སྡུག་བསྔལ་ཡོང་དུས་གཅིག་ལ་ཡང་སེམས་ཁྲལ་བྱེད། གཉིས་ལ་ཡང་སེམས་ཁྲལ་བྱེད། སེམས་ཁྲལ་མང་རོགས་འདྲ་ཞིག་རེད་འདུག་ད་མི་མང་པོ་ལ་སྡུག་བསྔལ་དེ། སྡུག་བསྔལ་སུ་འདྲ་ཅིག་ལ་དཀའ་ངལ་འཕྲད་ཀྱི་ཡོད་ན། དེ་ལ་ང་རང་ཇུས་གཏོགས་བྱེད་དེ་དགོས་ཀྱི་ཡོད་ན། དེ་ནས་ཁོ་པས་མི་ད་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་སྡུག་བསྔལ་ཡོད་ཡོད་པ་ཅིག་རེད། སྡུག་བསྔལ་མེད་མཁན་ཅིག་རྩ་ནས་ཡོང་ཤེས་ཀྱི་མ་རེད། དུས་ཚོད་ཅིག་ཡོད་མ་རེད། ད་ག་དུས་ཡིན་ན་གཅིག་མིན་ན་གཅིག་སྡུག་བསྔལ་ཡོང་གི། དེ་ཡིན་དུས་དེ་ནི་ད་སྡུག་བསྔལ་མང་པོ་མྱང་དུ་དགོས་ཡ། སྙིང་རྗེ་དེ་གི་དབང་གིས་བྱང་ཆུབ་སེམས་དཔའ་དེ་སྡུག་བསྔལ་མང་པོ་མྱང་དགོས་ཡ་འདྲ་བོ་ཞིག་རེད་མི་འདུག་བས། སྙིང་རྗེས་སྡུག་བསྔལ་མང་འགྱུར་བས། སྙིང་རྗེ་གི་དབང་གིས་ང་རང་ལ་སྡུག་བསྔལ་མང་བ་འགྱུར་བས་ན། ཅི་ཕྱིར་ནན་གྱིས་སྐྱེད། ཅིའི་ཕྱིར་ན་ད་སྡུག་བསྔལ་ནན་གྱིས་ཏེ། སྡུག་བསྔལ་ང་རང་གིས་ཆེད་དུ་གཉེར་ནས་སྡུག་བསྔལ་བཟོ་བསྡད་ཀྱི་ཡོད་རེད། སོ་སོ་སོ་སོའི་གི་སྡུག་བསྔལ་ཡར་བཟོ་ནས། དེ་ནས་སྙིང་རྗེ་སྐྱེས་ནས། སྐྱེས་ན་ད་སེམས་མ་བདེ་བ་བྱས་ནས། གཞན་གྱི་སྡུག་བསྔལ་བྱུང་ན་སེམས་མ་བདེ་བ་བྱས། དེ་འདྲ་བྱེད་དུས་སོ་སོ་སེམས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་འདྲ་བྱེད་དུས་ཅིའི་ཕྱིར་ན་ནན་གྱིས་ན་སྡུག་བསྔལ་རང་གིས་སྐྱེད་ཅེ་ན་ཟེར། ད་འདི་ཚུར་རྩོད་པ་རྩོད། འོ་དེ་རེད། རྩོད་པ་རྩོད། སྙིང་རྗེ་ཆེན་པོ་ཟེར་གྱི་དེ་མི་ཐམས་ཅད་ལ་ད་ཅིག་བསམ་བློ་གཏང་དགོས། འགན་འཁུར་དགོས་མཁན་དེ་འདྲ་ཅིག་ཡིན་ན། དེ་ནས་ད་སོ་སོ་ག་དུས་ཡིན་ན་ཡང་བསམ་པ་མ་བདེ་བ། ག་དུས་ཡིན་ན་ཡང་དེ་ནས་སོ་སོར་དཀའ་ངལ་འཕྲད་དེ་ཡང་དེ་འདྲ་ཡོང་གི་མ་རེད་པས། དེ་འདྲ་ཡིན་ན་ད་སྙིང་རྗེ་ཆེན་པོ་ག་དུས་ཅིག་ནས་སྐྱེ་དགོས་ཀྱི་རེད་ཅེ་ན་ཟེར། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེས་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་འགྱུར་བས། བརྩེ་དང་ལྡན་པས་སྡུག་བསྔལ་དེ། རང་དང་གཞན་ལ་བསྐྱེད་བྱ་ཡིན། བསྐྱེད་བྱ་ཉིད་ཞེས་བྱ་བ་སྟེ། ད་འདི་གསུངས་པ་རེད། འགྲོ་བའི་སྡུག་བསྔལ་བསམ་བྱས་ན། ཇི་ལྟར་སྙིང་རྗེས་སྡུག་བསྔལ་མང་ཟེར་ནས། འགྲོ་བ་རྣམས་ཀྱི་གཞན་གྱི་སྡུག་བསྔལ་གཅིག་ཡོད་རེད་བ། གཞན་གྱི་སྡུག་བསྔལ་དེ། ད་ཅིག་རིགས་དྲུག་གི་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་ད་སྡུག་བསྔལ་བསམ་གྱིས་མི་ཁྱབ་པ་སྡུག་བསྔལ་མང་པོ་མྱངས་བསྡད་མཁན་ཅིག་ཡོད་རེད་བ། དེ་འདྲ་བྱེད་དུས་དེ་སོགས་ཀྱི་སྡུག་བསྔལ་ཆེན་པོ་དེ་འདྲ་ལ་བསམ་ན། འགྲོ་བའི་སྡུག་བསྔལ་ལ་བསམ་པ་ཞིག་ན། ཇི་ལྟར་ན་སྙིང་རྗེ་དེ་སྡུག་བསྔལ་མང་བ་སྟེ། རང་གི་སྙིང་རྗེ་དེ་སྡུག་བསྔལ་ཉུང་ཉུང་ཅིག་རེད། ད་སྤྱིར་བཏང་སྙིང་རྗེ་ཟེར་གྱི་སོ་སོ་སྐྱེ་བོ་གི་གཞན་ཡི་ཁུར་དོ་ཁུར་བྱས་ནས་བསམ་བློ་གཏང་དགོས་ཀྱི་ཡོད་ན། དེ་འདྲ་བྱེད་དུས་སེམས་མ་བདེ་བ་ཡོང་གི་ཡོད་རེད་བ། དེ་སེམས་དཀའ་ངལ་འཕྲད་ཀྱི་ཡོད་རེད་དེ། ད་དེ་གཞན་གྱི་སྡུག་བསྔལ་ལ་བསམ་བློ་བཏང་ན། ཁོ་སྡུག་བསྔལ་མྱོང་མཁན་གྱི་ལ་བསམ་བློ་བཏང་ན། ང་རང་གི་སྙིང་རྗེ་གི་དབང་གིས་སྡུག་བསྔལ་ཟེར་གྱི་དེ་ཆུང་ཆུང་ཅིག་སྡུག་བསྔལ་ཉུང་ཉུང་ཅིག་ཇི་ལྟར་སྙིང་རྗེས་སྡུག་བསྔལ་མང་། གལ་ཏེ་སྡུག་བསྔལ་གཅིག་གིས་ནི། སྡུག་བསྔལ་མང་པོ་མེད་འགྱུར་ན། གལ་ཏེ་གཞན་ཡང་སྙིང་རྗེ་ཆེན་པོ་གཅིག་གིས་ཨ་ནི་སྡུག་བསྔལ་ཡོད་ན་ཡང་། དེ་འདྲའི་སྡུག་བསྔལ་གཅིག་གིས་སྡུག་བསྔལ་མང་པོ་བཟོ་ཐུབ་ཀྱི་ཡོད་རེད། མེད་པ་བཟོ་ཐུབ་ཀྱི་ཡོད་རེད། སྡུག་བསྔལ་མང་པོ་ཅིག་སྡུག་བསྔལ་མང་པོ་མེད་འགྱུར་བ། རང་ལ་ཡིན་ན་ཡང་སྡུག་བསྔལ་མང་པོ་མེད་པ་འགྱུར་ཐུབ་ཀྱི་ཡོད་པ། གཞན་ལ་ཡིན་ན་ཡང་སྡུག་བསྔལ་མང་པོ་མེད་པ་འགྱུར་ཐུབ་ཀྱི་ཡོད་པ། དཔེར་ན་བརྩེ་བ་སྙིང་རྗེ་ཆེན་པོ་ཟེར་གྱི་དེ་ལ་བརྟེན་ནས། དེ་ནས་གཙོ་བོ་ད་ཐེག་པ་ཆེན་པོའི་གི་ལམ་ཐམས་ཅད་དེ་ལ་བརྟེན་ནས་ཡོང་གི་རེད། ཡོན་ཏན་ཐམས་ཅད་དེ་ལ་བརྟེན་ནས་ཤེས་ཀྱི་རེད། དེ་ཡིན་དུས་སྡུག་བསྔལ་མང་པོ་མེད་པར་འགྱུར་བས་ན། བརྩེ་དང་ལྡན་པའི། བརྩེ་བ་དང་ལྡན་པའི། བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པའི་བྱང་ཆུབ་སེམས་དཔའ། རེད་བ། བརྩེ་བ་དང་ལྡན་པའི་བྱང་ཆུབ་སེམས་དཔའི་གི་སྡུག་བསྔལ་གང་ཡིན་པ་དེ་རང་དང་གཞན་ལ་བསྐྱེད་བྱ་ཉིད། དེ་འདྲ་བོ་གི་ སྡུག་བསྔལ་དེ་ཤེས་བྱའོ་ཉམས་སུ་བླང་བྱ་ཡིན་ཞེས་བྱ་བ། ད་དེ་ཉམས་སུ་བླངས་ན་ཕན་ཐོགས་ཡོད་པ་ཅིག་རེད་ཟེར། དེ་འདྲའི་གི་སྙིང་རྗེའི་གི་དབང་གིས། སྙིང་རྗེ་ཆེན་པོའི་གི་ཀུན་ནས་བསླངས་པའི་གི་ཨ་ནི་གཞན་ལ་ཕན་སེམས་ཀྱི། གཞན་ལ་ཕན་པ་སྒྲུབ་པའི་གི་ད་ཅིག་སྡུག་བསྔལ་ཞིག་ཡོད་རུང་གཞན་ལ་ཕན་པ་བསྒྲུབས་ནས་ཏོག་ཏོག་ཙམ་དཀའ་ངལ་རང་གི་ལུས་སེམས་སྡུག་བསྔལ་ཡོང་གི་ཡོད་ན་དེ་འདྲའི་གི་སྡུག་བསྔལ་དེ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཉམས་སུ་བླང་བྱ་ཅིག་རེད། མ་གཏོགས་སྤང་བྱ་མ་ཡིན་ཞེས་བྱ་བ་ལགས་སོ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། ཞི་དང་ཐམས་ཅད་མཁྱེན་པ་དང་། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་དང་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བསྟན་པའི་བར་གཅོད་བླ་མའི་ཞབས་པད་བརྟན། བསྟན་པའི་ཆུ་བོ།